ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་དུལ་བའི་རྒྱུར་གྱུར་པ་བདག་ཤེས་བྱེད། དམ་པའི་ཆོས་ཉན་བྱེད་ནི་དེ་ཤེས་བྱེད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་བྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངན་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་ཕྱོགས་སུ་སྒྲུབ་གསུངས་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་པའི་བྱང་ཆུབ་ཀྱི་སེམས་གཉིས་པོ་དེ། བྱ་བྱེད་ངང་པ་ལྟ་བུར་ཆ་བཞག་པ་ཡིན་ན། གཤོག་ཡངས་གཉིས་ཀྱི་གཟུགས་སུ་བཀོད་ནས། དེ་འདྲ་བའི་བྱང་ཆུབ་སེམས་དཔའི་ངང་པའི་རྒྱལ་པོ་དེ། བྱང་ཆུབ་སེམས་དཔའ་གཞན་གྱིས་ངང་པའི་ཚོགས་ཀྱི་མདུན་དུ་བདར་བཞིན་དུ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་སྟོབས་ལ་བརྟེན་ནས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་ཕྱོགས་སུ། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཡོངས་སུ་རྫོགས་ནས། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་དུ་གསུངས་པ་ཡིན་པ་རེད། བྱ་ནམ་མཁའ་ལ་འཕུར་བ་ཡིན་ནའི་འདྲ་འདུག་མེའི་ས་གཞི་གང་ཕྱིན་པ་ཡིན་ནའི་འདྲ་འདུག་གང་ལྟར། འགྲོ་ཡག་དང་འཕུར་ཡག་ལ་སོགས་པའི་བགྲོད་པ་དེ་ཡོངས་སུ་རྫོགས་ཡག་ལ་ཡང་། རྐང་པ་གཅིག་དང་གཤོག་པ་གཅིག་གིས་ཡོང་གི་ཡོད་མ་རེད། རྐང་པ་ཡིན་ན་གཉིས་ཡོད་པ་ཡིན་ན། ཨ་ནི་ཁོ་གོམ་བགྲོད་བྱེད་ཡག་ཡོད་རེད། གཤོག་པ་ཡིན་ན་གཉིས་ཡོད་པ་ཡིན་ན། ད་ག་ནང་བཞིན་བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཆ་མཉམ་པ་བྱས་ནས་མ་བསགས་པ་ཡིན་ན། སངས་རྒྱས་ཀྱི་ཡོན་ཏན་གྱི་རྒྱ་མཚོ་ཕ་རོལ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། འབྲས་བུ་སྐུ་གཉིས་ཡོད་པ་ཡིན་ཙང་། འབྲས་བུ་སྐུ་གཉིས་འགྲུབ་པ་ལ་ཡང་། དེའི་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ། ལམ་གྱི་གནས་སྐབས་ནས་རྒྱུན་མ་ཆད་པར་ཡོང་ཡ་ཅིག་དགོས་ཀྱི་ཡོད་རེད། ཕར་ཕྱིན་ཐེག་པའི་སྐབས་ལ། གཟུགས་སྐུའི་ཉེར་ལེན་གྱི་རྒྱུ་དངོས་སུ་མ་བཤད་པ་ཡིན་ནའི། གང་ལྟར། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་གསུངས་པ་དེ་ག་རེ་མཚོན་པ་རེད་ཟེར་ན། ཕ་རོལ་ཕྱིན་པའི་སྐབས་ལ་ཡང་། སྐུ་གཉིས་ཀྱི་རྒྱུ་ལ་ཡང་ཚོགས་གཉིས་དགོས་ཡོད་པ་དེ་འདོད་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་ཀྱི་རྐྱེན་ལ་བརྟེན་ནས། དེ་ནས་གཟུགས་སྐུ་འགྲུབ་བྱེད་ཀྱི་ཉེར་ལེན་གྱི་རྒྱུ་ཅིག་འགྲུབ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་། ཚོགས་གཉིས་ཀྱི་ས་རྒྱབ་ཆེ་ཆུང་མ་སོང་བ་བྱས་ནས་འགྲོ་དགོས་ཡ་དེ། གང་ཡིན་ཟེར་ན། སྲོག་ཆགས་ཟེར་ཡ་དང་སེམས་ཅན་ཟེར་ཡ་དང་གང་ཟག་ཟེར་ཡ་དེ། ག་འདྲས་ཅིག་ལ་ལབ་དགོས་པ་རེད་ཟེར་ན། རྣམ་ཤེས་དང་ལྡན་པའི་སྐྱེས་བུ་གཅིག་ལ་ལབ་ཀྱི་ཡོད་རེད། རྣམ་ཤེས་དང་ལྡན་པའི་སྐྱེས་བུ་དེ། རྣམ་ཤེས་དེ་གསལ་རིག་ཙམ་ཆ་ཡིན་དུས་ག་ལ། དེ་ལ་ཡང་གནས་ཡུལ་ཅིག་མ་བྱུང་བ་ཡིན་ན། གནས་པའི་གཞི་རྟེན་ཅིག་མ་བྱུང་བ་ཡིན་ན། རང་ཉིད་གནས་མི་ཐུབ་པ་ཙམ་དུ་མ་ཟད་པའི། མངོན་པར་གསལ་བར་བྱེད་ནུས་ཡོད་མ་རེད། མངོན་པར་གསལ་བར་བྱེད་མི་ནུས་ཟེར་ཡ་ད་ནམ་རྒྱུན་བོད་སྐད་ནང་ལ། ཆ་ཅན་བེད་སྤྱོད་ཡོད་མཁན་གྱི་ཚིག་དེ་མ་རེད་པ། ལུང་དུ་སྟོན་པ་ཟེར་ལབ་པ་ཡིན་ན་ད་དུང་དེ་ལས་གོ་ཁར་འགྲོ་རེད། གང་ལྟར་སྐྱེ་བོ་གཞན་དང་འབྲེལ་བ་ཡོང་ཡ་ལ་ཡ། མངོན་གསལ་དོད་པོས་གཟུགས་ཅིག་དགོས་ཡོད་རེད། ད་རགས་པ་ཡིན་ནའི་འདྲ་འདུག་ཅུང་ཟད་ཕྲ་མོ་ཡིན་ནའི་འདྲ་འདུག་གང་ལྟར་གཟུགས་ཀྱི་རྟེན་གཞི་ཅིག་ལ་མ་བརྟེན་པར་གསལ་རིག་རྐྱང་པས་རང་རྐྱ་འཕེར་ཡ་ཅིག་དང་། ཕན་ཚུན་དུ་འགུལ་སྐྱོད་བྱེད་ཐུབ་ཡ་ཅིག་དང་། ཡུལ་ལ་འཇུག་ཐུབ་ཡ་གི་ ནུས་པ་དེ་མེད་པ་རེད། དེ་འདྲ་བའི་གསལ་རིག་གི་སེམས་དེ་ལ་ཡང་གཡོ་བྱེད་ཀྱི་ཐིགས་པ་ཅིག་དང་མཉམ་དུ་ལ། མགོ་ལྕོག་རྒྱབ་མཁན་གྱི་ཤུན་པ་ཅིག་དང་མཉམ་དུ་ལ་བརྡབ་རྒྱག་ར་ཡིན་ན། ཨ་ནི་ཡུལ་ལ་འགྱུར་ཡག་གིས་མཚོན་པའི་གང་ལྟར་རང་རང་གི་བྱེད་སྒོ་བྱས་ཏེ་འདོད་དགུར་དབང་བསྒྱུར་ཐུབ་ཡག་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་སྤྱིར་གང་ཟག་ཞེས་པ་དེ་རྣམ་ཤེས་དང་ལུས་གཉིས་ལ། ལུས་གཉིས་ཀྱི་ཚོགས་དོན་ལ་བརྟེན་པ་ཅིག་ཡིན་དུས་སྐབས་ལ་ཡང་། སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་ཡང་དེ་གཉིས་ཀྱི་ཚོགས་དོན་དེ་བསྡད་དགོས་པ་རེད། དེ་གཉིས་ཀྱི་ཚོགས་དོན་བསྡད་དགོས་དུས་སྐབས་ལ། གོ་འཕང་སྒྲུབ་པའི་སྐབས་ལ་ཡང་དེ་གཉིས་ཀྱི་ཚོགས་དོན་སྒྲུབ་ཐུབ་ཡ་ཅིག་གི་བསམ་གཏན་བཞི་ཚོགས་བསགས་ཐུབ་དགོས་པ་རེད། བྱས་ཙང་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཡ་དེ་སྤྱི་དང་ཀུན་རྫོབ་སེམས་བསྐྱེད་ལ་གོ་གི་ཡོད་རེད་དེ། ཡིན་ནའི་དེ་འདྲ་བའི་ཀུན་རྫོབ་སེམས་བསྐྱེད་དེས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་ཡག་གི་ནུས་པ་དེ་ཡོད་མ་རེད། ནུས་པ་དེ་ཤེས་རབ་ཀྱི་ངོ་བོར་གྱུར་པའི་སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་ཅིག་དགོས་པ་རེད། དེ་འདྲ་བའི་སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་དེས་ཉོན་མོངས་པའི་སྒྲིབ་པ་ཙམ་སྤང་ཐུབ་པ་ཡིན་ན་ཡང་། ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་སྤང་ཡག་ལ། ཀུན་རྫོབ་སེམས་བསྐྱེད་ནམ་སེམས་བསྐྱེད་དམ། ཡང་ན་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་སྐྱོར་ཆེན་པོ་ཞིག་མེད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཙམ་ཉན་རང་འཕགས་པ་ལ་ཡོད་རེད་དེ། ཉན་རང་འཕགས་པའི་ཉོན་སྒྲིབ་ཙམ་ལས་ཤེས་སྒྲིབ་དང་། དེ་ལས་གཞན་པའི་གནས་ངན་ལེན་མཐའ་དག་སྤང་ཡག་གི་ནུས་པ་དེ་ཉན་རང་འཕགས་པའི་རྒྱུད་སྟོང་ཉིད་རྟོགས་པའི་ཤེས་རབ་སླེབས་མི་འདུག་བ། དེ་འདྲ་ཡིན་དུས་སྐབས་ལ་ཡ། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་ལ་འགྲོ་མཁན་གྱི་ངང་པའི་རྒྱལ་པོ་ཕྱིན་པ་ཡིན་ན། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་པའི་བྱང་ཆུབ་སེམས་གཉིས་པོ་དེ་ཆ་མཉམ་པ་བྱས་ནས་ཤོང་ཡང་དཀའ་བ་བྱས་པ་ཅིག་དགོས་ཀྱི་རེད་ཟེར་གསུངས་པ་རེད། དེ་འདྲ་བྱུང་བ་ཡིན་ན། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་བ་ལ་ཡ། གང་ཡིན་ཟེར་ན། གསལ་རིག་གི་ངོ་བོར་གྱུར་པའི་ཤེས་པའི་རིགས་ཐམས་ཅད་ལ་ཡང་། དྲི་མ་རང་གི་རང་བཞིན་དུ་མ་ཞུགས་པའི་གནས་སྟངས་དེ་ཡོད་དུས་སྐབས་ལ། དྲི་མ་ཐམས་ཅད་གློ་བུར་བ་ཡིན་པ་དང་། གློ་བུར་བའི་དྲི་མ་བྱས་ཏེ། སྦྱངས་ན་སྦྱང་རྒྱུ་ཡོད་པ་ཡིན་དུས་སྐབས་ལ། དགྲ་བཅོམ་པའི་གོ་འཕང་ཡིན་ནའི་འདྲ་འདུག་ཐམས་ཅད་མཁྱེན་པའི་གོ་འཕང་ཡིན་ནའི་འདྲ་འདུག་དེ་རང་གིས་འབད་རྩོལ་མ་བྱས་པ་མ་གཏོགས། འབད་རྩོལ་བྱས་པ་ཡིན་ན་ཐོབ་ཡག་མེད་པ་ཅིག་དང་། ཐོབ་མི་ཐུབ་པ་ཅིག་དེ་སུ་ལ་ཡང་མེད་པ་རེད། དེ་ཡིན་ཙང་ང་རང་ཚང་མ་ལོ། དེ་འདྲ་བའི་སེམས་ཀྱི་རང་བཞིན་ལ་དྲི་མས་མ་ཞུགས་པའི་གསལ་རིག་གི་བདག་ཉིད་ཅན་ཞིག་ཡིན་དུས་སྐབས་ལ་ཡང་། ངེས་པར་དུ་ལས་ཉོན་གྱི་སྒྲིབ་པ་ལས་གྲོལ་བའི་ཐབས་ལ་འབད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། མགོའམ་གོས་ལ་གློ་བུར་མེ་ཞུགས་ན། དེ་དག་ཕྱེ་བཏོག་བྱེད་པ་བཏང་ནས་ནི། ཡང་སྲིད་མེད་པར་བྱེད་ལ་ནི་འབད་འཚལ་ཏེ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས་ཟེར་ནས། རོལ་འགྲོ་ཀླུ་སྒྲུབ་ཀྱིས་ཤུགས་ཆེན་པོ་ཞིག་གསུངས་འདུག་དཔེ་རབ་གར་བྱ་བར་བྱེད་ན། མགོ་ལ་མེ་ཤོར་ཡིན་ན། གོས་ལོག་ལ་མེ་ཤོར་ཡིན་ན། དེ་བསད་ཡག་དེ་ཛ་དྲག་གང་ཡང་མ་རེད་གསུངས་པ་རེད། མགོའམ་གོས་ལ་གློ་བུར་མེ་ཞུགས་ན། དེ་དག་ཕྱེ་བཏོག་བྱེད་པ་བཏང་ནས་ནི། དེ་བསད་ཡག་དེ་བཞག་ནས། དེ་ལས་ད་དུང་ཛ་དྲག་ཆེ་བ་ཅིག་ག་རེ་བྱས་ཡོད་རེད་ཟེར་ན། ཡང་སྲིད་མེད་པར་བྱེད་ལ་འབད་འཚལ་ཏེ། ལས་དང་ཉོན་མོངས་པའི་དབང་གིས། ཡང་ནས་ཡང་དུ་སྲིད་པར་སྐྱེ་བ་ལེན་དགོས་ཏེ། མེད་པ་བཟོ་ཐབས་ལ་འབད་དགོས་རེད། སྐབས་འདིའི་ཡང་སྲིད་ཟེར་ཡ་དེ། དེ་རིང་སང་ཉིན་བླ་མ་ཚོ་ལ་ཡང་སྲིད་ཟེར་བཤད་ཡ་ཡོད་རེད་པ། དེ་སྐད་ཆ་མ་རེད་ད། བླ་མ་འདི་ཚོ་དངོས་གནས་བྱས་ན་སྲིད་དང་བྲལ་ལ་ཡང་སྲིད་མེད་དགོས་ཡ་ཅིག་རེད། ཡང་སྲིད་ཕེབས་ཡོང་དུས་སྐབས་ལ་ཡ། ད་ལྟ་གཅིག་འཁོན་བསྡད་ཡོད་རེད་པ། བྱས་ཙང་ཀླུ་སྒྲུབ་ཀྱིས་ཡང་སྲིད་མེད་པར་བྱེད་ལ་འབད་འཚལ་ཏེ་གསུངས་འདུག་ཨ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། དེ་ལས་ལྷག་པའི་སྐྱེས་བུའི་མངོན་འདོད་སྒྲུབ་ཡ་གང་ཡང་ཡོད་མ་རེད། དེ་དངོས་གནས་རེད་པ། སྐྱེས་བུ་ཅིག་ཡིན་ཕྱིན་ཆད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་རང་གི་གཤིས་སུ་གྲུབ་པ་རེད། རང་གི་གཤིས་སུ་གྲུབ་པ་ཡིན་ཙང་། ད་སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་བདེ་བ་དང་གཏན་དུ་འགྲོགས་པ་ཅིག་དགོས་ཀྱི་ཡོད་ན། ལས་དང་ཉོན་མོངས་པའི་འཆིང་ཐག་དེ་ལས་གྲོལ་དགོས་པ་རེད། ལས་དང་ཉོན་མོངས་པའི་འཆིང་ཐག་ལས་མ་གྲོལ་བར་དུ་རང་དབང་ཡོད་མ་རེད། རང་དབང་ཐམས་ཅད་བདེ་བ་སྟེ། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་ཏེ། སྲིད་དོན་གྱི་སྐད་ཆ་མ་རེད་ད། དེ་དངོས་གནས་ང་ཚོ་ལས་དང་ཉོན་མོངས་པའི་གཞན་དབང་འདི་ལས་མ་གྲོལ་གྱི་བར་དུ། བདེ་བའི་གོ་སྐབས་ནམ་ཡང་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ཡང་སྲིད་མེད་པ་ཅིག་ལ་འབད་ཐར་ཏེ། ཡང་སྲིད་མེད་པ་དེ་ཡང་ད་ག་ཚོད་ཀྱིས་ཉན་རང་དགྲ་བཅོམ་པའི་གོ་འཕང་ཙམ་གྱིས་མ་ཚིམ་པ་བྱས་ནས། ཞི་བའི་མཐའ་ལ་མ་ལྷུང་བ་བྱས་ནས། གང་ལྟར་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ནུས་ངེས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅིག་སྒྲུབ་ཡ་ལ་ཡ་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དེ་ལྟ་བུ་བྱེད་པ་ལ་ཡ་ཐོས་བསམ་སྒོམ་གསུམ་རིམ་བཞིན་བྱས་ནས་འཇུག་དགོས་པ་ཅིག་རེད་མ་གཏོགས། ཐོད་རྒལ་བ་བྱས་ནས་འགྲོ་ས་གང་ཡང་མེད་པ་རེད། སྤྱིར་བཏང་ང་ཚོ་མཚན་ཉིད་རིག་པའི་གཞུང་གི་ནང་ལ་འབྲས་བུ་ཐོད་རྒལ་བ་ཟེར་ཅིག་ཡོད་རྒྱུ་ཡོད་རེད་དེ། དེ་འདྲ་བའི་འབྲས་བུ་ཐོད་རྒལ་བའི་ཐ་སྙད་དེ་ལམ་གྱི་རིམ་པ་བང་བསྒྲིགས་ནས་མ་བསླབ་པ་བྱས་ནས། ས་དང་པོ་མ་ཐོབ་གོང་ནས་ས་བརྒྱད་པ་ལ་ཡ་འཛིན་གྲྭ་ཆུང་ཆ་བརྒྱབ་པ་ནང་བཞིན་ཁྱོད་འཛིན་གྲྭ་ཡོད་ཅེས་གསུང་གི་ཡོད་མ་རེད། ས་དང་ལམ་གྱི་རིམ་པ་ལ་གཅིག་མཇུག་གཉིས་མཐུད་ཀྱི་གོ་རིམ་མ་འཁྲུགས་པ་བྱས་ནས་རིམ་པར་བྱས་ནས་བསླབ་དགོས་ཡ་དེ། རྒྱུ་འབྲས་རྟེན་འབྱུང་གི་གཤིས་ལུགས་རེད། རང་བཞིན་རེད། དེ་ལ་ཡང་བཟོ་བཅོས་བཏང་གལ་ཡོད་མ་རེད། དེ་འདྲ་ཡིན་ཙང་ཐོག་མ་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་། ཐོས་པས་སྒྲོ་འདོགས་ཆོད་པ་ཅིག་དང་། ཐོས་པས་མཐའ་ཆོད་པ་ཅིག་ཕྱོགས་རིས་པ་ཙམ་དང་རགས་པ་རེ་ཙམ་མ་ཡིན་པས། རྗེ་བདག་ཉིད་ཆེན་པོའི་ཚིག་འདི་ཞེ་པོ་ཅིག་བསྡམས་ནས་གསུངས་འདུག་ཨང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རིས་པ་དང་རགས་པ་རེ། ཕྱོགས་རིས་པ་ཟེར་དུས་སྐབས་ལ་ཁ་ཤས་སྦྱངས་ཁ་ཤས་མ་སྦྱངས་པ་དེ་ལ་ཕྱོགས་རིས་པ་ཟེར་གྱི་རེད། རགས་པ་རེ་ཟེར་དུས་སྐབས་ལ་རགས་པ་རགས་པ་ཙམ་གྱིས་མ་གཏོགས། སྤྱི་ཡོངས་སྤྱི་ཡོངས་ཙམ་གྱིས་མ་གཏོགས། ཞིབ་ཚགས་པོ་བྱས་ནས་མ་སྦྱངས་ཟེར་བ་རེད། གཞུང་ལ་ཕྱོགས་རིས་པ་དང་རགས་པ་རེ། ཚིམ་པར་མ་བྱེད། ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་བསམ་བཞིན་འདུན་མ་ལས་ནས་ད་གསུངས་འདུག་ཨང་། དེ་དངོས་ཡོད་གནས་སྟངས་རང་རེད། ཙང་ང་རང་ཚོས་ཐོས་པས་ཕུ་ཐག་ཆོད་པ་ཅིག་དགོས། ཐོས་པས་ཕུ་ཐག་ཆོད་པ་དེ་ལ་ཡང་སངས་རྒྱས་ཀྱི་གཞུང་དེ་ཧ་ཅང་གི་རྒྱ་ཆེན་པོ་ཡིན་ཙང་། རང་གིས་ཐོས་བསམ་བྱེད་ཡག་གི་གཞུང་དེ་སྟབས་བདེ་པོ་ཅིག་དང་རང་གི་བློ་དང་ནུས་པ་དང་འཚམ་པ་ཅིག་གདམ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཆོས་ཀྱི་ཕུང་པོ་84000་ལ་ཡ་དུས་གཅིག་ཏུ་སློབ་སྦྱོང་བྱ་ཟེར་ཡ་དེ་སྒྲུབ་མི་ནུས་པའི་བྱ་བ་ཅིག་རེད། ང་ཚོ་བོད་སྐད་ཡིག་ལ་བཞུགས་པའི་སྡེ་སྣོད་གསུམ་རྐྱང་པ་ལ་མཇལ་བ་ཡིན་ནའི། པོ་ཏི་ཆེན་པོ་108་ཙམ་ཡོད་རེད། དེ་ཐེངས་གཅིག་ཀློག་པ་ཡིན་ནའི། མི་ཚེ་ཕྱེད་ཀ་ཙམ་འགྲོ་ཡག་གི་གནས་སྟངས་ཅིག་རེད་པ། དེ་འདྲའི་བྱེད་དུས་མཚམས་རེ་ཆོས་ལུགས་གཞན་པ་ཚོ་ལ་ཡིད་སྨོན་ཤོར་བ་རེ་བྱེད་ཀྱི་འདུག་གཞུང་དེ་བྱས་ཏེ་པོ་ཏི་རེ་རེ་བྱས་ནས། རིག་བྱེད་ལྟ་བུ་ཕྱིན་པ་ཡིན་ནའི་རིག་བྱེད་བཞི་ཟེར་ལབ་དགོས་པ་རེད་དེ། རིག་བྱེད་བཞི་པོ་ཏི་གཅིག་ནང་བསྡོམས་བཞག་པ་ཡིན་ནའི་བསྡོམ་མི་ཐུབ་གལ་ཡོད་མ་རེད། དེ་དང་དེ་བཞིན་གྱི་ཆོས་ལུགས་མང་ཆེ་བས་རང་རང་གི་རྩ་བའི་གཞུང་ལུགས་སྟབས་བདེ་པོ་ཞེ་དྲག་རེད། ཉི་མ་ཁ་ཤས་ཀྱི་ནང་ལ་ཀློག་ཐུབ་ཡག་དང་། དུས་ཡུན་ངེས་ཅན་གྱི་ནང་སློབ་སྦྱོང་བྱེད་ཐུབ་ཡག་རེད། ད་གཞུང་ལུགས་ལུང་གི་བསྟན་པ་དེ་རྒྱ་ཆེ་ཤོས་རྒྱ་གར་གྱི་ནང་ནང་པ་དང་ནམ་མཁའི་གོས་ཅན་སྐྱེ་བོ་གཉིས་པོ་དེ་རེད། སྐྱེ་བོ་ལ་ཡང་ལུང་ག་ར་རྒྱ་ཆེན་པོ་ཡོད་རེད་དེ། ནང་པ་བསྡུར་བ་ཡིན་ན་ཡང་ཞེ་དྲག་ཉུང་ཉུང་རེད། གཞན་པ་བསྡུར་བ་ཡིན་ན་དེ་འདྲ་ཡིན་དུས། ད་ཁ་སང་ནས་ང་ཚོ་ཡང་ཞུས་བསྡད་པ་ནང་བཞིན། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་གི་དོན་གྱི་སྙིང་པོ་ཐམས་ཅད་བསྡུས་པའི་ གཞུང་གཅིག་ལ་སློབ་གཉེར་བྱེད་དགོས་ཡ་དེ་ད་ང་ཚོས་ཆོས་ལ་འཇུག་པའི་བྱ་བའི་རིམ་པས་ད་སྟབས་བདེ་ཤོས་ཀྱི་བྱེད་སྟངས་དེ་རེད། དེའི་ཆེད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་གཞུང་འདི་ད་འཆད་ཉན་དུ་བྱེད་པའི་སྐབས་སུ་བབས་པ་རེད། དེ་འདྲ་ཡིན་ཙང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་གྱི་ཡིན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་བྱས་ནས་ངེས་པར་གནང་དགོས་པ་བྱེད། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དང་ཆབས་ཅིག་ཏུ་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ཡང་ཆོས་བྱང་ཆུབ་ལམ་གྱི་རིམ་པ་དང་འབྱུང་བ་ལྟར་གསན་དགོས་པ་བྱེད་ཐུབ་ཟིན་པ་རེད། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ཡིས་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉེས་བྱས་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཞི་ཡོད་པའི་ནང་གི་དང་པོ་གསུམ་གསུངས་ཟིན་པ་བྱས་ནས། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་སྐབས་དེ་ནི་ཡིན། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་གཞུང་འདིའི་བཤད་ཚུལ་དེ་ལ་ཡང་། མཚན་གྱི་དོན་བསྒྱུར་བྱ་གཞུང་གི་དོན་མཇུག་གི་དོན་བཞི་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས་ནས། གཞུང་གི་དོན་སྐབས་དེ་ཡིན། ད་གཞུང་གི་དོན་དེ་ལ་ཡང་རྩ་བའི་ས་བཅད་གཉིས་རེད། ཐེག་པ་ཆེན་པོའི་ལམ་ལ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ། ལམ་གྱི་རིམ་པ་བཤད་པ་དངོས་གཉིས་ཀྱི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་རེད། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་། སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་སྤྱིའི་རྣམ་གཞག་གསུངས་ཟིན་པ་བྱས། ད་སོ་སོའི་དོན་བཤད་པ་དེ་རེད། ད་སོ་སོའི་དོན་བཤད་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་གཉིས་ཡོད་པ་དེ། ད་ད་ལྟ་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བཟུང་བ་དང་སྤྱོད་པ་ཕ་རོལ་ཕྱིན་པ་ལ་སློབ་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སློབ་ཚུལ་དེ་རེད། གཉིས་པ་ཕ་རོལ་ཏུ་ཕྱིན་པ་སྤྱོད་པ་ཕ་རོལ་ཏུ་ཕྱིན་པ་སློབ་ཚུལ་ལ་ཡང་ནང་གསེས་ཀྱི་ས་བཅད་བཞི། བག་ཡོད་བསྒོམ་པའི་ཚུལ། དྲན་ཤེས་སྐྱོང་བའི་ཚུལ། ཕར་ཕྱིན་ལྷག་མ་བཞི་ལ་བསླབ་པའི་ཚུལ། སྦྱིན་པའི་ཕར་ཕྱིན་ལ་བསླབ་པའི་ཚུལ་བྱས་ནས་ཡོད་པ་དེའི་ནང་ནས། བག་ཡོད་དང་ཤེས་བཞིན་སྐྱོང་བ་གསུངས་ཟིན་པ་བྱས་ནས། ད་ཕར་ཕྱིན་ལྷག་མ་བཞི་ལ་བསླབ་པའི་ཚུལ་དེ་ཡིན། ཕར་ཕྱིན་ལྷག་མ་བཞི་ལ་བསླབ་པའི་ཚུལ་དེ་ལ་ཡང་བཟོད་པ་ལ་བསླབ་ཚུལ། བརྩོན་འགྲུས་ལ་བསླབ་ཚུལ། བསམ་གཏན་ལ་བསླབ་ཚུལ། ཤེས་རབ་ལ་བསླབ་ཚུལ་གཉིས་ཡོད་པའི་ནང་ནས། བཞི་ཡོད་པའི་ནང་ནས་ད་ད་ལྟ་བཟོད་པ་ལ་བསླབ་པའི་ཚུལ་དེ་རེད། ད་ལྟ་འགྲོ་བཞིན་པ་དེ། ད་བཟོད་པ་ལ་བསླབ་པའི་ཚུལ་དེ་ལ་ཡང་། ལེའུའི་གཞུང་བཤད་པ་དང་ལེའུའི་མཚན་བཤད་པ་གཉིས་ཡོད་པའི་ནང་ནས་ད་ད་ལྟ་ལེའུ་གཞུང་བཤད་པའི་སྐབས་དེ་ཡིན། ལེའུ་གཞུང་བཤད་པ་འདི་ལ་ཡང་གཉིས་པོ་གྲུབ་པ་དང་གནས་པའི་གེགས་སྤང་བ། བཟོད་པ་བསྒོམ་པ་ལྷུར་བྱ་བ། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་གཉིས། འོ་དེའི་ནང་ནས་ད་དང་པོ་དེ་གསུངས་ཟིན་པ་བྱས། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེའི་སྐབས་དེ་ཡིན། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེ་ལ་ཡང་། ཁོང་ཁྲོའི་རྒྱུ་དགག་པར་བྱ་བ་དང་། བཟོད་པའི་ཕན་ཡོན་བསྒོམ་པ། གཉིས་ཡོད་པའི་ནང་ནས་ད་ལྟ་དེ་དང་པོ་གསུངས་ཟིན་ནས་བཟོད་པའི་ཕན་ཡོན་བསྒོམ་པའི་སྐབས་དེ་ཡིན། ད་ལྟ་དེ་གཉིས་ཡོད་པའི་ནང་ནས་ད་དང་པོ་ལ་ཡང་བཞི་བྱས་ནས། རྒྱུ་ཡི་ངོ་བོ་ཉིད་མེད་དུ་བྱས་པ་བྱེད། ཁོང་ཁྲོ་ཐུབ་པའི་ཐབས་ལ་འབད་པར་གདམས་པ་བྱེད། དེ་བཟློག་པའི་ཐབས་དངོས་བྱེད། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པ་བྱས་ནས། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེ་ལ། ས་བཅད་བཞི་འདུག་ཟིན་པ་རེད། ད་དེ་ཡི་དང་པོ་གསུངས་ཟིན་པ་བྱས། ད་བཞི་པ། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པ་དེ་ལ་ཡང་། ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ། མི་འདོད་པ་ལ་ཁྲོ་བ་དགག་པ། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ། འོ། དེ་གསུམ་ཡོད་པའི་ནང་ནས་ད་ གསུམ་ཡོད་པའི་ནང་ནས་དང་པོ་གཉིས་དེ་གསུངས་ཟིན་པ། དང་པོ་དེ་གསུངས་ཟིན་པ་བྱས། ད་འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་ཟེར་ཏེ། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པའི་ས་བཅད་དེའི་ནང་གསེས་བྱེད་པ་གསུངས་ཟིན་པ་བྱས། ད་འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་དེ་ལ་ཡང་ནང་གསེས་ཀྱི་གཉིས་བྱས་ནས། དགྲ་ལ་གནོད་པ་འབྱུང་བའི་གེགས་བྱེད་པ་ལ་མི་བཟོད་པ་མི་རིགས་པ་བསྟན་པ། རང་གི་ཕྱོགས་ལ་ཕན་པ་ལ་གེགས་བྱེད་པ་ལ་མི་བཟོད་པ་འགོག་པ། ཅེས་ད་འདི་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་རང་གི་ཕྱོགས་ལ་ཕན་པ་ལ་གེགས་བྱེད་པ་ལ་མི་བཟོད་པ་དགག་པ་དེ་ནི་ཡང་འཇིག་རྟེན་པའི་ཆོས་ཀྱིས་ཕན་འདོགས་པ་ལ་མི་བཟོད་པའི་སེམས་པ་དགག་པ་དང་། བསོད་ནམས་ཀྱི་ཕྱོགས་ལ། འཇིག་རྟེན་གྱི་ཕྱོགས་ཀྱི་ཆོས་ལ་གེགས་བྱེད་པ་ལ་མི་བཟོད་པ་དགག་པ་དང་། བསོད་ནམས་ཀྱི་ཕྱོགས་ཆོས་ལ་གེགས་བྱེད་པ་ལ་མི་བཟོད་པ་དགག་པ་གཉིས་བྱས། ད་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་བསོད་ནམས་ཀྱི་ཕྱོགས་ལ་གེགས་བྱ་བ་ལ་མི་བཟོད་པ་དགག་པ་དེ་ལ་ཡང་བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ། སྤྱི་ཡོངས་ཀྱི་ཆ་ནས་བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ། མི་མཐུན་པའི་ཕྱོགས་བྱས་ཏེ་བསོད་ནམས་ཀྱི་གེགས་ཀྱི། བསོད་ནམས་ཀྱི་ཚོགས་ཀྱི་བར་ཆད་མ་ཡིན་པ། བསོད་ནམས་གསོག་པ་ལ་གེགས་མ་ཡིན་པ། དེ་ནས་མ་ཡིན་པ་ཙམ་དུ་མ་ཟད་གསུམ་པ་གུས་པར་བྱ་བའི་ཡུལ་ཡིན་པ། དེ་གསུངས་ཡོད་པའི་ནང་ནས་དང་པོ་གཉིས་དེ་གསུངས་ཟིན་པ་བྱས། ད་གཉིས་པ། གསུམ་པ། གུས་པར་བྱ་བའི་ཡུལ་ཡིན་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས་ཡོན་ཏན་སྐྱེད་བྱེད་ཡིན་པས་གུས་པར་བྱ་བ་དང་། སྟོན་པ་ལ་དད་པས་གུས་པར་བྱ་བ་ཟེར་ནས་གཉིས་བྱས། ད་ཡོན་ཏན་སྐྱེད་བྱེད་ཡིན་པས་གུས་པར་བྱ་བ་ཟེར་དེ་ཡི་ནང་གསེས་ཀྱི་ས་བཅད་དེ་ཚོ་ཆ་ཚང་གསུངས་ཟིན་པ་བྱས། ད་གཉིས་པ། སྟོན་པ་ལ་དད་པས་གུས་པར་བྱ་བ། སྟོན་པ་ལ་དད་པའི་ཆེད་དུ་གུས་པར་བྱ་བ་ཟེར་དེ་ཁ་ཐུག་དེ་ཡིན། ད་དེ་ནས་རྩ་བའི་དབང་བྱས་པ་ཡིན་ན། ཁ་སང་སངས་རྒྱས་ཀྱི་ཡོན་ཏན་དང་ཆ་ཤས་མཉམ་པའི་ཐོག་ནས་མཆོད་པར་བྱ་བའི་རིམ་པ་ལ་འབད་པར་རིགས་པ་དེའི་ས་བཅད་གསུངས་ནས་དེའི་དོན་བསྡུ་བ་དེ་རེད། སངས་རྒྱས་སྤྱོད་མཆོག་ཅི་བས་ཤེས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་གྱིས་འདི་ཙམ་དག་གི་ཆ་བསྟུན་ནས་སེམས་ཅན་མཆོད་པར་བྱ་བའི་སེམས་ཅན་མཆོད་པར་བྱ། སེམས་ཅན་མཆོད་བྱར་རིགས་པར་འགྱུར་ཟེར་ནས། ལེའུ་དྲུག་པའི་རྩ་བ། ཤོ་ལོ་ཀ་118པ་དེ་ག་ཟིན་པ་རེད། ད་ཤོ་ལོ་ཀ་119པ། གཞན་ཡང་གཡོ་མེད་མཉེས་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། འོ་དེ་ནས་མར་བྱས་ནས། ཤོག་གྲངས་111གི་ངོ་དེ་ནས་མར་ཡིན་ཕེབས་ཀྱི་ཡོད། ད་དེ་སྟོན་པ་ལ་དད་པས་གུས་པར་བྱ་བ་ཟེར་ཡ་དེ། རང་ཅག་ནང་པའི་རྗེས་འཇུག་ཚང་མ་ལོ། སྟོན་པ་རྣམ་འདྲེན་བཞི་པ། སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱེད་ཀྱི་ཡོད་པ་ཡིན་ཙང་། སངས་རྒྱས་ལ་དད་པ་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་གུས་པར་བྱ་ཡོད་པ་རེད། སེམས་ཅན་ཐམས་ཅད་གུས་པར་བྱ་ཡོད་པའི་རྒྱུ་མཚན་ག་རེ་རེད་ཅེ་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱིས་བུ་གཅེས་པ་ལྟར་བདག་གིར་མཛད་པ་རེད། ད་སངས་རྒྱས་ཀྱི་དང་ཐག་ཉེ་པོ་ཞེ་དྲག་རེད། བྱས་ཙང་སངས་རྒྱས་ལ་གུས་པ་བྱ་གི་ཡོད་ན། སངས་རྒྱས་ཀྱི་ཧ་ཅང་གི་ཐག་ཉེ་པོ་དགོངས་ཡག་གི་སེམས་ཅན་ལ་ཡང་ངེས་པར་དུ་གུས་པར་བྱ་བར་རིགས་པ་རེད། འོ་དེ་གསུང་དགོས་རེད། ད་དེ་ལས་ས་བཅད་ཀྱི་དབང་དུ་བྱས་ན། སེམས་ཅན་མཐའ་དག་བུ་གཅེས་པ་ལྟར་བདག་གིར་མཛད་པས་གུས་པར་བྱ་བ་དང་། སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པ་ཟེར་ནས་ནང་གསེས་ས་བཅད་གཉིས་བྱས། ད་དང་པོ་སེམས་ཅན་མཐའ་དག་བུ་གཅིག་པ་ལྟར་བདག་གིར་མཛད་པས་གུས་པར་བྱ་བ་ལས་ནང་གསེས་ཀྱི་ས་བཅད་གསུམ་བྱས། སངས་རྒྱས་དགོས་པའི་ཐབས་ཀྱི་གཙོ་བོ་སྒྲུབ་པ་དང་། མི་མཉེས་པ་སྔར་བྱས་ནས་བཤགས་པ་དང་། ཕྱི་འགྱུར་སྡོམ་པའོ། སངས་རྒྱས་དགོས་པའི་ཐབས་ཀྱི་གཙོ་བོ་སྒྲུབ་པའི་སྐབས་ལ་ཡང་སེམས་ཅན་ལ་དེ་བྱེད་དགོས། སེམས་ཅན་ལ་གུས་པ་བྱེད་དགོས་པ་རེད། ད་སེམས་ཅན་ལ་མ་གུས་པའི་དབང་གིས་སངས་རྒྱས་མི་མཉེས་པ་བྱས་པ་དེ་བཤགས་དགོས་པ་རེད། འབྱུང་འགྱུར་དེ་འདྲ་མི་ཡོང་ཡག་གི་སྡོམ་དགོས་པ་རེད། ད་དང་པོ་སངས་རྒྱས་དགོས་པའི་ཐབས་ཀྱི་གཙོ་བོ་སྒྲུབ་པ་ལ་ཡང་གཉིས་བྱས་ནས། སངས་རྒྱས་ལ་རྗེས་ཤེས་དྲིན་དུ་གཟོ་བའི་ཐབས་ཀྱི་གཙོ་བོ་ངོས་བཟུང་བ་དང་དེ་ཉིད་སྒྲུབ་པའོ། ཐབས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན། སངས་རྒྱས་ནི་ཡ་བྱས་པ་ཤེས་ཤིང་དྲིན་དུ་གཟོ་བའི་ཚུལ་དེ་རེད། ད་དེ་བྱུང་བ་ཡིན་ན་ཨ་ནི་དེ་ཉིད་སྒྲུབ་པ་ཡིན་ན། སངས་རྒྱས་དགོས་པའི་ཐབས་ཀྱི་གཙོ་བོ་སྒྲུབ་པ་དེ་འགྲིག་འགྱུར་བ་རེད། སངས་རྒྱས་ལ་རྗེས་ཤེས་དྲིན་དུ་གཟོ་བའི་ཐབས་ཀྱི་གཙོ་བོ་ངོས་བཟུང་བ་དང་ཐབས་དེ་སྒྲུབ་པ་བྱེད། ད་དང་པོ་སངས་རྒྱས་ལ་རྗེས་ཤེས་དྲིན་དུ་གཟོ་བའི་ཐབས་ཀྱི་གཙོ་བོ་ངོས་བཟུང་བ་ག་རེ་རེད་ཟེར་ན། གཞན་ཡང་གཡོ་མེད་མཉེས་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། ད་གོང་དུ་སེམས་ཅན་གུས་པར་བྱ་འོས་པ་དང་། ལྷག་པར་དུ་རང་ལ་གེགས་བྱེད་པའི་སེམས་ཅན་དེ་བྱས་ཏེ། མི་དགའ་བ་བྱ་ཡ་མི་བཟོད་པ་བྱ་ཡ་གི་ཚབ་ལ། མཆོད་པར་བྱ་བ་དང་གུས་པར་བྱ་དགོས་པ་ད་ཁ་སང་ནས་སྒྲུབ་བསྡད་པ་རེད་བ། ད་དེ་ནང་ལ་གཞན་ཡང་ཟེར་དུས་སྐབས་ལ་རྒྱུ་མཚན་གཞན་པ་ཅིག་བཀོད་པ་ཡིན་སོང་རེད། གཞན་ཡང་རྒྱུ་མཚན་གཞན་པ་ག་རེ་ཡོད་རེད་ཟེར་ན། གཡོ་མེད་པར་མཉེས་སུ་གྱུར་པ། གཡོ་མེད་པར་མཉེས་སུ་གྱུར་པ་ཟེར་དེ། མ་བཅོལ་བ་ཡང་མཉེས་སུ་གྱུར་པ་དང་། ཡང་ན། ལན་གྱི་རེ་བ་མེད་པར་མཉེས་སུ་གྱུར་པ། འོ་དེ་འདྲ་ལ་ཡང་གཡོ་མེད་པ། ད་འདི་གཡོ་དང་རྒྱུ་གཡོ་དེ་བཞག་ན་ཕལ་ཆེར་འགྲིག་ཡོད་ས་རེད། གཡོ་མེད་མཉེས་གྱུར་ཅིང་། སེམས་ཅན་ཐམས་ཅད་ལ་གཡོ་མེད་པར། གཡོ་མེད་པ་ཞེས་པ་དེ་མ་བཅོལ་བའམ། ལན་དང་རྣམ་སྨིན་ལ་མི་རེ་བའི་སྒོ་ནས། ཐུགས་རྗེ་ཆེན་པོས། རླབས་ཆེན་གྱི་ཐུགས་རྗེ་ཆེན་པོས་དྲངས་ནས། འགྲོ་བ་མཐའ་དག་ཕན་པ་དཔག་མེད་མཛད་མཁན་གྱི་སངས་རྒྱས་རྣམས་ལ་ཡ། ཕན་པ་དཔག་ཏུ་མེད་པ་མཛད་མཁན་གྱི་སངས་རྒྱས་རྣམས་ལ་ཡ། བཀའ་དྲིན་གསབ་དགོས་ཀྱི་ཡོད་ན། ག་འདྲ་བྱས་ནས་གསབ་དགོས་རེད་ཟེར་ན། སེམས་ཅན་མགུ་བར་བྱ་བ་མ་གཏོགས་པའི། གཞན་གང་ཞིག་གིས་ལན་ལོན་འགྱུར། ད་སངས་རྒྱས་ལ་བཀའ་དྲིན་གསབ་དགོས་བྱུང་བ་ཡིན་ན། སངས་རྒྱས་ལ་མཆོད་པ་ཕུལ་བ་དང་སངས་རྒྱས་ལ་ཕྱག་འཚལ་བ་དང་། སངས་རྒྱས་ལ་བསྟོད་པ་ཕུལ་བ་སངས་རྒྱས་ལ་གསོལ་བ་བཏབ་པ་དེ་ཙམ་གྱིས་བཀའ་དྲིན་གསབ་ཐུབ་ཀྱི་མ་རེད། ད་ག་འདྲ་བྱས་ནས་གསབ་ཐུབ་ཀྱི་རེད་ཟེར་ན། སངས་རྒྱས་རང་གིས་རྒྱུན་དུ་གཡོ་མེད་པར་རང་གི་བུ་ལྟ་བུར་བརྩེ་བས་བསྐྱངས་ནས། ཕན་པ་དཔག་མེད་མཛད་སའི་གི་ཡུལ་དུ་གྱུར་པའི་སེམས་ཅན་དེ་བྱས་ཏེ་མགུ་བ་ཞིག་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བཀའ་དྲིན་ལ་ལན་ལོན་ཐུབ་ཀྱི་རེད། གཞན་གང་ཞིག་གིས་ལན་ལོན་འགྱུར། དེ་ལས་གཞན་པའི་སངས་རྒྱས་བཀའ་དྲིན་གསབ་ཡག་གི་ཐབས་གཞན་ཡོད་མ་རེད། འོ་འདུག་སེ་རེད། གཞན་ཡང་གཡོ་མེད་མཉེས་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། ད་དེ་རྡོག་རྩ་ཅིག་བཤད་པ་ཡིན་ན། གོང་གི་རྒྱུ་མཚན་དེ་ཚོ་གི་རྗེས་ལ་ཡ་གཞན་ཡང་ཟེར་བྱས། ད་གཡོ་བ་མེད་པའི་སེམས་ཅན་ཐམས་ཅད་ཉིད་དུ་གྱུར་ནས་ཕན་པ་དཔག་མེད་མཛད་པའི་སངས་རྒྱས་རྣམས་ལ། ལན་ལོན་པའི་ཆེད་དུ་བཀའ་དྲིན་གསབ་པའི་ཆེད་དུ་སེམས་ཅན་མགུ་བར་བྱ་རྒྱུ་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་ད་དུ་གསུངས་པ་རེད། དེ་བྱས་ད་དེ་ཡིས་སངས་རྒྱས་ལ་བྱས་པ་དྲིན་དུ་གཟོ་བའི་ཐབས་ཀྱི་གཙོ་བོ་དེ་ངོས་བཟུང་བ་བྱས། ད་དེ་འདྲ་བའི་ཐབས་ཀྱི་གཙོ་བོ་དེ་ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། སེམས་ཅན་གྱི་གནོད་པ་བྱེད་པ་བཟོད་པར་བྱ་བ་དང་། སེམས་ཅན་ལ་དམིགས་པའི་ཁེངས་པ་སྤང་བ་དང་། གནོད་པ་སྤང་བའོ། ད་དེ་རེད། སེམས་ཅན་མགུ་བ་ག་འདྲས་སེ་བྱེད་དགོས་རེད། སངས་རྒྱས་མཉེས་པའི་ཆེད་དུ་སེམས་ཅན་མགུ་བ་ག་རེ་བྱེད་དགོས་རེད་ཅེ་ན། སེམས་ཅན་གྱིས་རང་ལ་ཚུར་གནོད་པ་བྱེད་པ་བྱེད་དེ་བཟོད་པར་བྱེད་དགོས་རེད། སེམས་ཅན་གྱིས་གནོད་པ་བྱེད་པ་བཟོད་པར་བྱ་བ་དང་། སེམས་ཅན་ལ་དམིགས་པའི་ཁེངས་པ་སྤང་བ། སེམས་ཅན་ལ་དམིགས་པའི་ཁེངས་པ་ཟེར་ཡ་དེ་སེམས་ཅན་དང་རང་མཉམ་པ་ཡིན་བསམ་པ་རབ་དང་། སེམས་ཅན་ལས་རང་ལྷག་པ་ཡིན་བསམ་པ། གང་ལྟར་སེམས་ཅན་ལ་ལྟོས་ནས་རང་ཉིད་ཁེངས་པ་བྱེད་པ་རེད་པ། དེ་སྤང་བ་དེ་རེད། དེ་ཐ་མ་དེ་སེམས་ཅན་ལ་གནོད་པ་སྤང་བ་དེ་རེད། གང་ལྟར་ད་གཙོ་བོ་དེ་སེམས་ཅན་ལ་གནོད་པ་སྤང་བ་དེ་རེད་པ། ད་སེམས་ཅན་གྱི་གནོད་པ་བྱེད་པ་བཟོད་པར་བྱ་བ་ནི། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་སྦྱིན་བྱས་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། སེམས་ཅན་གང་གི་ཆེད་དུ། བྱོན་ཟིན་པའི་སངས་རྒྱས་དཔག་ཏུ་མེད་པའི་སྐུ་སྲོག་གཏོང་ཡོད་རེད། གང་གི་ཆེད་དུ་སྐུ་གཏོང་བ་དང་། དམྱལ་བ་མནར་མེད་དུ་ཡང་འཇུག་གནང་མཁན་གྱི་འཇུག་པ་ལ་འཇུག་མཁན་གྱི་སངས་རྒྱས་དེ་ཚོ་ལ། སེམས་ཅན་ལ་ཕན་བཏགས་པའི་བཀའ་དྲིན་གསབ་ཐུབ་ཀྱི་ཡོད་པ་ཡིན་ཙང་། སེམས་ཅན་འདི་དག་རང་ལ་གནོད་པ་ཆེན་པོ་བྱས་པ་ཡིན་ན་ཡང་། ལན་དུ་ཁོང་ཁྲོ་མི་བྱ་བ་ཙམ་དུ་མ་ཟད། སྒོ་ཐམས་ཅད་ནས་ཕན་པ་དང་བདེ་བ་མཐའ་དག་བསྒྲུབས་ནས་བཟང་དགུ་ཞིག་ཏུ་སྤྱད་ཅིང་ཉམས་སུ་བླང་ལ་འབད་པར་བྱའོ། འོ་འདུག་ཟིན་པ་རེད། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། སེམས་ཅན་གང་གི་ཕྱིར་དུ་སྐུ་སྲོག་གཏོང་ཞིང་མནར་མེད་ལ་སོགས་པའི་དམྱལ་བའི་ནང་ལ་ཡང་ཡང་ཕེབས་ནས་འདྲེན་པར་གནང་མཁན་གྱི་སངས་རྒྱས་དེ་ཚོ་ལ་བཀའ་དྲིན་གསབ་པའི་བྱ་བ་དེ་འགྲོ་གི་ཡོད་པ་ཡིན་ཙང་། རྒྱུ་མཚན་དེའི་ཕྱིར་ན་སེམས་ཅན་གྱི་ངོས་ནས་རང་ལ་གནོད་པ་ཆེན་པོ་བྱས་པ་ཡིན་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། དེའི་ལན་དེ་ལ་ཡང་གནོད་ལན་གནོད་པས་འཇལ་རྒྱུ་ཡོད་མ་རེད། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། གང་ལྟར་ད་རང་གི་ངོས་ནས་བཟང་པོ་ག་རེ་བྱེད་ཐུབ་ཀྱི་ཡོད་པ་ཐམས་ཅད་བྱས་ནས་སེམས་ཅན་ལ་ཕན་པ་བདེ་བ་ལྟར་སྒྲུབ་པའི་ཆེད་དུ་སྤྱོད་པ་བཟང་པོ་དེ་སྤྱད་དགོས་ཀྱི་རེད། འོ་ད་འདུག་སེ་རེད། འདུག་སེ་ཡིན་འདྲ། སེམས་ཅན་གྱིས་གནོད་པར་བྱ་བ་བཟོད་པར་བྱ་བ་དེ་རེད། ད་གཉིས་པ་སེམས་ཅན་ལ་དམིགས་པའི་ཁེངས་པ་སྤང་བ་ཟེར་ཡ་དེ། དེ་འོག་གི་ཚིགས་བཅད་དེ་རེད། རེ་ཞིག་བདག་གི་རྗེས་འགྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་སྲིད་པ། འདི་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞིང་གཞན་གྱིས་མངོན་མི་བྱ། རེ་ཞིག་ཟེར་ད་གནས་སྐབས་ཟེར་ཡག་བཟོ་འདྲ་ཅིག་རེད། སྐབས་འདིར་ཡ་མཐོང་སྣང་དུ། བདག་གི་རྗེར་གྱུར་པ། ངའི་སྐྱབས་གནས་དང་དཔུང་གཉེན་དུ་གྱུར་པའི་སངས་རྒྱས་རང་གི་ཡང་སེམས་ཅན་གྱི་གང་གི་ཕྱིར་དུ་རང་གི་སྐུ་དང་སྲོག་ལ་ཡང་མ་གཟིགས་པ་བྱས་ནས་དོན་མཛད་པ་རེད། དེ་འདྲ་བའི་ངའི་སྐྱབས་གནས་སུ་གྱུར་པའི་བདག་གི་རྗེར་གྱུར་པའི་སངས་རྒྱས་ཀྱིས་རང་གི་སྲོག་ལ་ཡང་མ་གཟིགས་པ་བྱས་ནས་ཞབས་འདེགས་ཞུ་ས་གི་སེམས་ཅན་དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་ག་འདྲས་སེ་ལྐུགས་པ་ཆགས་པ་རེད། ག་འདྲས་སེ་བྱས་ནས་འདྲ་འདྲ་ཡིན་བསམ་པའི་ང་རྒྱལ་བྱེད་ཀྱི་ཡོད་རེད། སེམས་ཅན་གཞན་གྱིས་བྲན་ནང་བཞིན་བྱེད་ཀྱི་ཡོད་མ་རེད། བྲན་གྱིས་མངོན་མི་བྱ། ང་རྒྱལ་སྤངས་ནས་བྲན་བྱེད་དགོས་པ་རེད་དེ། བྲན་མི་བྱ་བ་དེ་མ་འགྲིག་པ་རེད། འདུག་སེ་རེད། འདི་ཇི་ལྟར་གྱི་རྗེས་འཇུག་ཉིད་དང་ནི། གང་ཕྱིར་རང་སྐུ་ལ་མི་སྲིད་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་གཞན་གྱི་ངོར་མི་བྱ། འདི་ཕལ་ཆེར་ཚིག་འདི་གོ་མི་བདེ་བ་གང་ཡང་མི་འདུག་བསམ་གི་འདུག་ཟེར། ད་དེ་སེམས་ཅན་ལ་དམིགས་པའི་ཁེངས་པ་སྤང་བ་བྱས། ད་གསུམ་པ་གནོད་པ་སྤང་བ་བྱས། གནོད་པ་སྤང་བ་དེ་ལས་ནང་གསེས་ས་བཅད་གཉིས། གནོད་པ་བྱ་མི་རིགས་པའི་རྒྱུ་མཚན། དེ་ལ་གནོད་པ་བྱས་ན་རྒྱལ་བ་དགྱེས་པའི་ཐབས་མེད་པ། དང་པོ་སེམས་ཅན་ལ་གནོད་པ་བྱ་མི་རིགས་པའི་རྒྱུ་མཚན། གཉིས་པ་སེམས་ཅན་ལ་གནོད་པ་བྱས་ན་ཨ་ནི་སངས་རྒྱས་དགྱེས་པའི་ཐབས་གཞན་པ་མེད་པ། འོ་དེ་གཉིས་གསུངས་པ་རེད། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་ཟེར། སུ་བདེ་བ་བྱུང་བ་ཡིན་ན་སངས་རྒྱས་རྣམས་དགྱེས་ཀྱི་རེད་ཟེར་ན། སེམས་ཅན་ལ་བདེ་བ་བྱུང་ན་སངས་རྒྱས་རྣམས་དགྱེས་ཀྱི་རེད། སེམས་ཅན་གང་དག་བདེ་བ་བྱུང་བའི་དབང་གིས་སངས་རྒྱས་དེ་བྱས་ཏེ་ཐུགས་མཉེས་པོ་ཡོང་གི་ཡོད་རེད། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། གང་སེམས་ཅན་ལ་གནོད་ན་སངས་རྒྱས་དེ་བྱས་ཏེ་མི་དགྱེས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་། དེ་འདྲ་བའི་སེམས་ཅན་དེ་དག་དགའ་པོ་བཟོ་ཐུབ་པ་ཡིན་ན། ཐུབ་པ་སངས་རྒྱས་ཐམས་ཅད་དགྱེས་པོ་ཆགས་ཀྱི་རེད། དེ་ལ་ཡང་གནོད་པ་བྱས་པ་ཡིན་ན། ཐུབ་པ་སངས་རྒྱས་ཐམས་ཅད་ལ་གནོད་པ་བྱས་པ་དང་གཅིག་པ་རེད། འདུག་གསུངས་པ་རེད། ད་གཉིས་པ་དེ་ལ་ཡང་གནོད་པ་བྱས་ན་རྒྱལ་བ་དགྱེས་པའི་ཐབས་མེད་པ་དེ་རེད། ད་ལྟ་དེ་གནོད་པ་བྱ་མི་རིགས་པའི་རྒྱུ་མཚན་དེ་རེད། ད་གཉིས་པ་དེ་དེ་ལ་གནོད་པ་བྱས་ན་རྒྱལ་བ་དགྱེས་པའི་ཐབས་མེད་པ་དེ་རེད། གནོད་པ་བྱ་མི་རིགས་པའི་རྒྱུ་མཚན་དེ་གསལ་པོ་འདུག་བ། སུ་ལ་བདེ་བ་བྱུང་ན་ཐུབ་པ་དགྱེས། སུ་ལ་མི་བདེ་བ་བྱུང་ན་ཐུབ་པ་མི་དགྱེས། ངས་དེ་ལ་ཡང་ཨ་ནི་དགའ་པོ་བཟོས་པ་ཡིན་ན་ཐུབ་པ་དགྱེས་ཀྱི་རེད། དེ་ལ་གནོད་པ་བྱས་ན་ཐུབ་པ་ལ་གནོད་པ་བྱས་པ་རེད། ད་དེ་ཁ་ཐུག་བྱེད་པ། ད་ད་ལྟ་འདི་དཔེ་དེ་བྱས་ནས། དེ་ལ་གནོད་པ་བྱས་པ་ཡིན་ན་རྒྱལ་བ་དགྱེས་པའི་ཐབས་མེད་པ་དེ་གསུང་དགོས་རེད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། དེ་ལ་སེམས་ཅན་གནོད་པ་བྱས་ན་ཡང་ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། དཔེ་ལ་ཆ་བཞག་ན། གཟུགས་པོ་ཐམས་ཅད་ལ་མེ་འབར་བསྡད་ཡོད་ན། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། གཟུགས་པོ་ཐམས་ཅད་མེའི་ནང་ལ་ཚུད་བྱས་གཟུགས་པོ་ཡོངས་རྫོགས་མེ་འབར་བསྡད་ཡོད་ན། འདོད་པའི་ཡོན་ཏན་གྱིས་ཁྱེད་རང་ལ་བདེ་བ་སྤྲད་ཐུབ་ཀྱི་རེད་པས། ད་འདོད་པའི་ཡོན་ཏན་ཟེར་དུས་སྐབས་ལ། ཁ་ལ་ཟ་ཡག་གི་རོ་ཞིམ་པོ། སྣ་ལ་སྣོམ་ཡག་གི་དྲི་ཞིམ་པོ། ཨམ་ཅོག་ཉན་ཡག་གི་སྒྲ་སྙན་པོ། མིག་གིས་མཐོང་ཡག་གི་གཟུགས་མཛེས་པོ། ད་དེ་བྱས་དེ་འདོད་པའི་ཡོན་ཏན་དེ་བྱས་དེ་རེད་པ། ལུས་ལ་རེག་ཡག་གི་རེག་བྱ་འཇམ་པོ། གཟུགས་པོ་མེ་འབར་ནས་ཡོད་ན། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་འདོད་པ་ཐམས་ཅད་ཁྱེད་རང་སྤྲད་པ་ཡིན་ན་ཡང་། དེ་ལ་དགའ་ཚོར་སྐྱེ་ཐུབ་ཀྱི་རེད་པས། དེ་ལ་བརྟེན་ནས་ཡིད་བདེ་བོ་ཅིག་ཡིད་ལ་བདེ་བ་ཡོང་ཐུབ་ཀྱི་རེད་པས། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། དཔེ་དེ་ནང་བཞིན། སེམས་ཅན་ལ་གནོད་པའི་བྱ་བ་བྱས་པ་ཡིན་ན། ཐུགས་རྗེ་ཅན་གྱི་སངས་རྒྱས་དེ་བྱས་ཏེ། ཐུགས་མཉེས་པོ་ཡོང་ཡག་གི་ཐབས་གཞན་པ་རྩ་བ་ནས་ཡོད་མ་རེད། འོ་འདུག་གསུངས་པ་རེད། ད་དེའི་རྗེས་ལ་ཡང་སངས་རྒྱས་མི་མཉེས་པ་བྱས་པ་ལྔར་བཤགས་པ་དེ་རེད། ས་བཅད་གཉིས་པ། སངས་རྒྱས་ལ་མི་མཉེས་པ་བྱས་པ་ལྔར་བཤགས་པ་དེ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་གྱུར་པ་གང་། སྡིག་དེ་དེ་རིང་སོ་སོར་བཤགས་བགྱི་ཡིས། མི་དགྱེས་གང་ལགས་དེ་ཐུགས་བཟོད་པར་གསོལ། རྒྱལ་བ་དང་ཐུབ་པ་དང་སངས་རྒྱས་དེ་ད་དེ་སྐབས་སྐབས་ལ་ཡང་མཚན་ནས་འབོད་སྟངས་མི་འདྲ་མི་འདྲ་ཡོང་གི་འདུག་སེམས་ཅན་ལ་གནོད་པ་བྱས་ནས་སངས་རྒྱས། རྒྱུ་མཚན་དེ་ཡི་ཕྱིར་ན་ངས་འགྲོ་བ་ལ་གནོད་པ་བྱས་ནས་ཐུགས་རྗེ་ཅན་གྱི་སངས་རྒྱས་མི་དགྱེས་པ་བཟོས་པའི་སྡིག་པ་དེ་ཨ་ནི་དེ་རིང་སོ་སོར་བཤགས་ཀྱི་ཡིན། སོ་སོར་བཤགས་ཞེས་པ་དེ་སྡིག་པ་རེ་རེ་བཞིན་ནས་གྲངས་ཀྱིས་བགྲངས་ནས་བཤགས་པའི་སྐད་ཆ་རེད། མི་བགྱིད་གང་ལགས་དེ་ཐུབ་བཟོད་པར་གསོལ། སངས་རྒྱས་མི་བགྱིད་པ་བྱུང་ཡོད་ན། མི་བགྱིད་པ་གང་ཡིན་ལགས་པ་དེ་བཟོད་པ་བཞེས་རོགས་གནང་། ཐུབ་པ་བཅོམ་ལྡན་འདས་ཀྱིས་དེ་ཐུབ་བཟོད་པར་གསོལ་ཟེར་བ་དེ་རེད། ད་གསུམ་པ་ཕྱིས་འབྱུང་སྡོམ་པར་དེ་མ་འོངས་པ་ལ་བྱེད་ཀྱི་མེད་ཟེར་ནས། སྔ་འགྱོད་ཕྱིས་སྡོམ་ད་ལྟ་དེ་བཤགས་པ་དེ་བྱས་ད་ཕྱིས་སྡོམ་པ་རེད། དེ་བཞིན་གཤེགས་རྣམས་དགྱེས་པར་བགྱིད། དེ་བཞིན་གཤེགས་རྣམས་དགྱེས་པར་བགྱིད་སླད་དུ། དེང་ནས་ཉེས་བརྟུལ་འཇིག་རྟེན་བྲན་དུ་མཆི། འབྲུ་མང་འདུ་བས་བདག་གི་སྤྱིར་ཚོགས་གམ། བསྒོམས་ཀྱང་མི་བསྡུ་འཇིག་རྟེན་མགོན་དགྱེས་མཛོད། དེ་བཞིན་གཤེགས་རྣམས་དགྱེས་པར་བགྱིད་སླད་དུ། སངས་རྒྱས་རྣམས་ཐུགས་དགྱེས་པོ་ཡོང་ཡག་བཟོ་བའི་ཆེད་དུ། དེང་ནས་ངེས་བརྟུལ། དེ་རིང་ནས་ངེས་པར་དུ་བརྟུལ་ཟེར་བྱས་ན། བརྟུལ་ཞུགས་བླངས་པ་ཁས་བླངས་པ་རེད་པ་ཅིག་རེད། འཇིག་རྟེན་བྲན་དུ་མཆི། དེ་རིང་ནས་ངས་འཇིག་རྟེན་གྱི་འགྲོ་བ་ཐམས་ཅད་ཀྱི་བྲན་ཡིན་པ་དེ་ཁས་བླངས་ཀྱི་ཡིན། ད་འདི་ལ་ཡང་བརྟུལ་ཞེས་པ་དེ་བའོ་ཏ་ཞབས་ཀྱུ་བཏུ་ལ་བརྟུལ་བྲི་མཁན་ཞིག་དང་། ར་ཏ་ཏ་ཞབས་ཀྱུ་ཏུ་ལ་རྟུལ་ཟེར་མི་འདྲ་བ་གཉིས་ཡོད་ས་རེད། བཙུན་པ་བརྟན་པོས་འཇིག་རྟེན་བྲན་དུ་ཁས་བླངས་པ། འཇིག་རྟེན་གྱི་བྲན་དུ་ཁས་ལེན་པའི་རྗེས་ལ་ཡང་། འགྲོ་བ་མང་པོས་བདག་གི་སྤྱི་བོར་ཚོགས་གམ། བདག་བསྒོམས་ཀྱང་ལན་དུ་མི་བསྡུ་ཞིང་། དང་དུ་བླང་བར་བགྱི་བའི་འཇིག་རྟེན་གྱི་མགོན་པོ་རྣམས་ཐུགས་དགྱེས་པར་མཛོད་ཅིག། འགྲོ་བ་མང་པོའི་དུ་བས་བདག་གི་སྤྱི་བོར་ཚོགས་གམ། འགྲོ་བ་མང་པོའི་འབྲུ་མང་དུ་བས་བདག་གི་སྤྱིར་ཚོགས་གམ། སྤྱིར་ཚོགས་གམ་ཟེར་དུས་སྐབས་ལ། སྤྱི་བོ་ནས་བརྡུངས་པ་དེ་རེད། བསྒོམས་ཀྱང་རང་ཉིད་ཤི་བ་ཡིན་ན་ཡང་། དེ་འདྲའི་གི་སྤྱི་བོ་ནས་ཚོགས་མཁན་དེ་ཚོ་ལ་ཕར་ལན་རྒྱག་གི་མེད་ཟེར། བསྒོམས་ཀྱང་མི་བསྡུ། ཤི་ན་ཡང་ཕར་བསྡུ་གི་མེད། དེ་འདྲ་ཡིན་དུས་སྐབས་ལ་ཡ། འཇིག་རྟེན་མགོན་དགྱེས་མཛོད། འཇིག་རྟེན་གྱི་མགོན་པོ་སངས་རྒྱས་བྱས་ཏེ་ཐུགས་དགྱེས་པ་མཛད་རོགས་གནང་། འདིའི་རྒྱ་དཔེ་དང་བསྡུར་བའི་སྐབས་ལ་ཡང་། དེང་ནས་ངེས་བརྟུལ་ཟེར་ཡག་གི་ཚབ་ལ། དེ་རིང་དེ་བཞིན་གཤེགས་རྣམས་དགྱེས་པའི་སླད། བདག་ཉིད་ཀུན་ནས་འཇིག་རྟེན་བྲན་དུ་མཆི། བསྒོམས་ཀྱང་འཇིག་རྟེན་མགོན་པོ་དགྱེས་པར་མཛོད། དེ་འདྲས་བྱས་ན་ཕྲན་བུ་བདེ་བ་རེ་ཅིག་ཡོང་བའི་བཟོ་འདྲ་ཞིག་འདུག་སྟེ། ད་ལྟ་འདིའི་ནང་ནས་དེའི་དོན་དག་ཆ་ཚང་མི་བསྟན་པ་དེ་སྐད་ཆ་མི་འདུག། ད་གཉིས་པ། སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པ་ཟེར་དེ་རེད། ད་སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པ་དེ། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེས་བདག་ཉིད་ཅི་ཕྱིར་གུས་མི་བྱེད། ཁམས་གསུམ་གྱི་འཇིག་རྟེན་དུ་གཏོགས་པའི་འགྲོ་བ་འདི་ཐམས་ཅད་ཐུགས་རྗེའི་བདག་ཉིད་སངས་རྒྱས་ཚོས་བདག་ཏུ་མཛད་པ་ཟེར་ཏེ། དཔེར་ན། བདག་གཞན་མཉམ་བརྗེའི་བློ་སྦྱངས་པའི་སྐབས་ལ། རང་གཞན་གྱི་གནས་སུ་བཞག་ཡ་དང་། གཞན་རང་གི་གནས་སུ་བྱ་ཡ་རེད་པ། ད་འདི་བདག་པོ་རྒྱབ་པ་རྐྱང་རྐྱང་སྐད་ཆ་མ་རེད། འགྲོ་བ་འདི་དག་ཐམས་ཅད་ཐུགས་རྗེ་ལྡན་པའི་སངས་རྒྱས་དེ་ཚོས་བདག་གཞན་མཉམ་བརྗེའི་ཐུགས་རྗེའི་སྒོ་ནས་རང་གི་གནས་སུ་བདག་གི་གནས་སུ་མཛད་ཡོད་པ་དེ་ལ་ཐེ་ཚོམ་ཡོད་མ་རེད། བར་དུ་གསུང་གི་འདུག་ཅེས་འགྲིག་ཡོད་འདྲ། བདག་གཞན་མཉམ་པ་དེ་བརྗེ་བའི་སྒོ་ནས་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད་པས། སེམས་ཅན་གྱི་ངོ་བོ་མཐོང་བ་འདི་དག་བདག་མགོན་དེ་དག་ཉིད་ཡིན་ཏེ། ད་དེ་རེད་བ། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། འདི་དག་གི་ཚིགས་བཅད་སྔོན་མ་ཚོའི་གསུང་སྟངས་དང་རྒྱུ་མཚན་ཕྲན་བུ་མི་འདྲ་བ་རེད། ཚིགས་བཅད་སྔོན་མ་ཚོའི་གསུང་སྟངས་ནང་ལ་མང་ཆེ་བ་ག་རེ་གསུང་བ་རེད་བྱས་ན། ཁ་སང་ཕྱིན་པའི་ཚོའི་ནང་ལ་སངས་རྒྱས་སྒྲུབ་པའི་ཐབས་ཡིན་པ། གང་འདི་ནི་སངས་རྒྱས་སྒྲུབ་པ་གཅིག་པ་ཡིན་པ་དང་། ཕན་ནུས་བྱས་པ་ཡིན་ན། སེམས་ཅན་དང་སངས་རྒྱས་ལ་ཕན་ནུས་བྱས་པ་གཅིག་པ་ཡིན་པ། དེ་ནས་སེམས་ཅན་ལ་ཕན་ཐོགས་བྱེད་པ་སངས་རྒྱས་དགྱེས་པར་འགྱུར་བ་ལ་སོགས་པ་དེ་ཚོ་བྱུང་བ་རེད་པ། ད་ད་ལྟ་འདི་ག་རེ་གསུངས་པ་རེད་ཟེར་ན། ང་རང་ངོས་ནས་བལྟས་པ་ཡིན་ན། སེམས་ཅན་འདི་བྱས་དེ། ངའི་སྐྱབས་གནས་སུ་གྱུར་པའི་སངས་རྒྱས་རང་རེད་ཤག་ད་ང་ཚོ་བླ་མ་སངས་རྒྱས་སུ་ལྟ་བ་ཟེར་ཞིག་བཤད་སྟངས་ཅིག་ཡོད་རེད་པ། དེའི་ཚུར་རབ་ཚན་སེམས་ཅན་སངས་རྒྱས་སུ་ལྟ་བ། ད་དེ་རྒྱུ་མཚན་མི་འདྲ་བ་ཞིག་རེད། སེམས་ཅན་སངས་རྒྱས་སུ་ག་འདྲ་ཞིག་ལྟ་དགོས་རེད་ཅེ་ན། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། འགྲོ་བ་འདི་དག་ཐམས་ཅད་ཐུགས་རྗེ་ཆེན་པོའི་བདག་ཉིད་ཅན་གྱི་སངས་རྒྱས་དེ་ཚོས་བདག་གཞན་མཉམ་བརྗེའི་བློ་ཡི་སྒོ་ནས་རང་གི་ས་གནས་ལ་བཞག་ཡོད་པ་དེ་ཐེ་ཚོམ་མེད་པ་རེད། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སངས་རྒྱས་དེ་བྱས་དེ་སེམས་ཅན་གྱི་ས་ལ་བཞག་སེམས་ཅན་དེ་བྱས་དེ་སངས་རྒྱས་ཀྱི་ས་ལ་བཞག་ནས་འདུག་སེ་ཡོད་རེད། བདག་ཏུ་མཛད་པ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། ད་ལྟ་ང་ཚོའི་ལྟ་སྣང་ལ་ཡ། སེམས་ཅན་གྱི་ངོ་བོར་མཐོང་བསྡད་པའི་འཆིང་བ་ཀུན་ལྡན་གྱི་འགྲོ་བ་དེ་བྱས་དེ། སངས་རྒྱས་རང་གི་གཟིགས་ངོར་བྱས་པ་ཡིན་ན། བདག་གཞན་མཉམ་བརྗེའི་བློ་དེའི་གཟིགས་ངོར་བྱས་པ་ཡིན་ན། སངས་རྒྱས་ཁོ་རང་གི་བདག་ཉིད་རེད་འདུག་པ། མགོན་དེའི་བདག་ཉིད། དེ་འདྲ་ཡིན་ཙང་ཨ་ནི་གུས་པ་མི་བྱེད་པའི་རྒྱུ་མཚན་ག་རེ་རེད། ཅིའི་ཕྱིར་གུས་མི་བྱེད། ཨ་ནི་ཟེར། ད་དེ་སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པ་ཟེར། ས་བཅད་ཀྱི་མིང་དེ་རེད་ཤག་ད་དེ་ཡན་ཆད་ཀྱི་རང་ལ། བདག་ལ་གནོད་པ་བྱེད་པའི་རིགས་འདི་ཚོ་ལ་ཡང་ཁྲོ་བ་དགག་པ་དེ། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་ཟེར་ཡ་གཉིས་ཆ་འདུག་ད་ནང་གསེས་ཀྱི་ས་བཅད་མང་པོ་འདུག་དེ་ཚོ་ཚང་མ་ལ་ཕྱིན་ཟིན་པ་རེད། ད་འདི་ཡི་ས་བཅད་དེ་ཚོ་ཕལ་ཆེར་ཞིབ་ཚགས་པོ་བྱས་ནས་ཟིན་གནང་ཐུབ་ཡ་དེ་ཐུབ་པ་ཡོད་མ་རེད། དེ་དཀའ་ལས་ཁག་པོ་ཡིན་གྱི་རེད། ཡིན་ནའི་རྩ་བའི་རགས་པ་ཙམ་གྱིས་ཐུགས་ལ་ངེས་པ་ཡིན་ན་ཡག་པོ་ཡོད་རེད། ད་འདི་ ཐོག་མའི་ས་བཅད། དང་པོ་དང་པོ་འགོ་བཙུགས་དུས་ནས། རྩ་བའི་ས་བཅད་གཉིས་བཞག་ནས། གཉིས་པོ་གྲུབ་པ་དང་གནས་པའི་གེགས་སྤངས་པ། བཟོད་པ་བསྒོམ་པ་ལྷུར་བྱ་བ་དང་། འདི་ཁ་སང་ཕྱིན་ཚར་རེད་པ། ད་དེའི་གི་ནང་གསེས་བཅད་དེ་ད་ད་ལྟ་འདི་རྫོགས་པ་རེད། ད་དེའི་འོག་ལ་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་ཟེར་ཏེ། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེ་ལ་ཁོང་ཁྲོ་རྒྱུ་དགག་པ་དང་བཟོད་པའི་ཕན་ཡོན་བསྒོམ་པ་ཟེར། རྩ་བའི་ས་བཅད་ཡོང་སྟངས་འདུག་སེ་རེད། དེ་གཉིས་དེ་སླེབས་པ་རེད། ད་བཟོད་པའི་རྒྱུ་བསྒོམ་པ་དེ་ལ་ཡང་རྒྱུ་ཡི་ངོ་བོ་ཉེས་དམིགས་ལ་དཔྱད་པ་དང་། ཁོང་ཁྲོ་བཟློག་པའི་ཐབས་ལ་འབད་པར་གདམས་པ་དང་། དེ་བཟློག་པའི་ཐབས་བསྟན་པ་དངོས་དང་། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པའོ། ད་དེའི་བཞིའི་ནང་ལ་ཁ་སང་ཉི་མ་གཉིས་འཛིན་ཕྱིན་པ་རེད། ད་རང་ཤུགས་ཀྱིས་བྱས་ཕྱིན་པ་རེད། བཟོད་པའི་ལེའུ་གི་ས་བཅད་མང་ཆེ་དེ་རྣམས་ཕྱིན་པ་རེད། ད་དེའི་ཁྲིད་ཀྱི་ས་བཅད་གཉིས་པ། བཟོད་པ་སྒྲུབ་པའི་ཐབས་ལ་འབད་པ་ལས་ཁོང་ཁྲོའི་རྒྱུ་དགག་པ་དང་བཟོད་པའི་ཕན་ཡོན་བསྒོམ་པ་གཉིས་ཡོད་པའི་ནང་ནས་ད་བཟོད་པའི་ཕན་ཡོན་བསྒོམ་པ་དེ་རེད། ད་བཟོད་པའི་ཕན་ཡོན་བསྒོམ་པའི་ཚུལ་དེ་ལ་ཡང་། གསུམ་བྱས། མདོར་བསྟན་པ་བྱས། ཕན་ཡོན་དཔེས་བཤད་པ་བྱས། ཕན་ཡོན་གྱི་རྣམ་གྲངས་བསྡུས་ཏེ་བསྟན་པ་བྱས། ད་མདོར་བསྟན་པ་ཟེར་ཡ་དེ་ཕན་ཡོན་ཐམས་ཅད་ཀྱི་མདོར་བསྟན་རེད་པ་བྱས། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེ་རང་གལ་ཆེ་ཤོས་གཉིས་རེད་པ། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེ་ཁོང་ཁྲོའི་རྒྱུ་དགག་ཡ་གཅིག་དང་བཟོད་པའི་ཕན་ཡོན་སྒོམ་ཡ་གཅིག་འོ་ད་ཁོང་ཁྲོའི་རྒྱུ་དགག་ཡ་དེ་ལ་ཡ། མཐའ་འཁོར་རི་བོ་ཞིག་ན་རྣམ་གྲངས་མང་པོ་ཞེ་པོ་ཅིག་བཀའ་གནང་སོང་། ད་དེའི་རྗེས་ལ་བཟོད་པའི་ཕན་ཡོན་གྱི་ད་མདོར་བསྟན་པ་དང་ཕན་ཡོན་དཔེས་བཤད་པ། ཕན་ཡོན་གྱི་རྣམ་གྲངས་བསྡུས་ཏེ་བསྟན་པ་ཟེར་ནས་ས་བཅད་གསུམ་བྱས། ད་དང་པོ། མདོར་བསྟན་པ་དེ་ག་རེ་ཞེ་ན། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། བཟོད་པ་བསྒོམ་པ་དེ་སངས་རྒྱས་ཐམས་ཅད་མཉེས་པའི་རྒྱུ་ཡིན། དེ་བཟོད་ཕན་ཡོན་གཅིག་བཤད་པ་རེད། རང་དོན་ཡང་དག་སྒྲུབ་པའང་འདི་བྱེད་དོ། འདི་ཉིད་དོ། རང་དོན་ཆོས་སྐུ་སྒྲུབ་པའི་ཐབས་ཡིན་ནའི་རེད། དེ་ལས་གཞན་པའི་བྱང་ཆུབ་སེམས་དཔའ་རང་གི་དོན་དང་འབྲེལ་བ་ཡོད་པ་ག་རེ་ཡིན་ནའི་དེ་སྒྲུབ་པའི་ཐབས་ཡང་བཟོད་པ་བསྒོམ་པ་དེ་རེད། གསུམ་པ་དེ་འཇིག་རྟེན་སྡུག་བསྔལ་སེལ་བ་ཡང་འདི་ཉིད་དེ། འཇིག་རྟེན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་ཐབས་དེ་ཡང་བཟོད་པ་བསྒོམ་པ་དེ་རེད། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། དེ་འདྲ་སོང་བ་ཡིན་ཙང་ངས་དུས་རྟག་ཏུ་བཟོད་པ་སྒོམ་ཡག་དེ་གལ་ཆེ་ཤོས་ལ་བརྩིས་ནས་འདི་རང་གི་ཉམས་ལེན་བྱེད་ཀྱི་ཡིན། འདུག་སེ་རེད། དང་པོ་དེ་ལ་སངས་རྒྱས་མཉེས་པའི་ཐབས་ཡིན་པ། གཉིས་པ་དེ་ལ་རང་རྒྱུད་ཀྱི་ཚོགས་རྫོགས་ནས་ས་ལམ་གོང་མ་ལ་ཡར་བགྲོད་ཡག་གི་རང་དོན་རྫོགས་པར་བྱེད་པའི་ཡང་མིན་ན་རང་དོན་ཆོས་སྐུ་འགྲུབ་པར་བྱེད་པའི་ཐབས་ཡིན་པ། འཇིག་རྟེན་གཞན་པ་ཚོའི་སྡུག་བསྔལ་སེལ་བའི་ཐབས་ཡིན་པ། དེ་འདྲ་ཡིན་ཙང་རང་དང་གཞན་གྱི་དོན་གཉིས་ཐམས་ཅད་མཐར་ཕྱིན་པའི་རྒྱུ་དེ་བཟོད་པ་བསྒོམ་པ་དེ་རང་ཡིན་ཙང་། ཨ་ནི་དུས་རྟག་ཏུ། བདག་གིས་རྟག་ཏུ་འདི་ཉིད་བྱ། བདག་གིས་དུས་རྟག་ཏུ་བཟོད་པ་གསུམ་བསྒོམ་པ་ཉིད་བྱེད་ཀྱི་ཡིན། འདུག་སེ་རེད། ད་ཕན་ཡོན་དཔེས་བཤད་པ་དེ་རེད། ཕན་ཡོན་དཔེས་བཤད་པ་དེ་ལ་དཔེའི་སྒོ་ནས་བཤད་པ་དེ་ལ། ཕན་ཡོན་གྱི་དབང་དུ་བྱས་པའི་དཔེ་དོན་དང་། དཔེ་ལས་ཁྱད་པར་དུ་འཕགས་པའི་བཤད་པའོ། དང་པོ་དཔེ་ཅིག་བཞག་བྱས། དཔེར་ན་འདི་འདྲ་ཅིག་རེད་ཟེར་ནས་ཕན་ཡོན་གྱི་དཔེ་ཅིག་བཞག་ཕན་ཡོན་དཔེ་བཞག་པའི་རྗེས་ལ་ཡང་། བཟོད་པ་བསྒོམ་པ་དེ་དཔེ་དེ་ལས་ཁྱད་པར་དུ་འཕགས་པ། དཔེས་མི་མཚོན་པ་རེད་པ་ཅིག་དཔེ་དེ་ལས་ཁྱད་པར་དུ་འཕགས་པ་རེད་གསུངས་འདུག་ད་དང་པོ། ཕན་ཡོན་གྱི་དབང་བྱས་པའི་དཔེ་དོན་བཤད་པ་དེ་ལ་ཡང་དཔེ་བཤད་པ་དོན་བཤད་པ་གཉིས་བྱས། ད་དང་པོ་དཔེ་བཤད་པ་དེ་རེད། དཔེར་ན་རྒྱལ་པོའི་མི་འགའ་ཞིག་སྐྱེ་བོ་མང་ལ་གནོད་བྱེད་ཀྱང་། སྐྱེ་བོ་མིང་རྐྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། འདི་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེས་སྤོང་། ད་དཔེ་ག་རེ་བཞག་དགོས་རེད་ཟེར་ན། རྒྱལ་པོའི་ལས་བྱེད་ཅིག་རྒྱལ་སྲས་ཞི་བ་ལྷ་རྒྱ་གར་ལ་བྱོན་པའི་སྐབས། ཕྱི་ལོའི་བརྒྱ་ཕྲག་བདུན་པ་བརྒྱད་པ་དེ་ཚོ་ནང་ལ། འཇིག་རྟེན་གྱི་ཆབ་སྲིད་མང་ཆེ་བ་དེ་རྒྱལ་པོས་སྐྱོང་གི་ཡོད་རེད་པ། བྱས་ཙང་དཔེ་བཞག་ཡ་དེ་མང་ཆེ་བ་རྒྱལ་པོ་མ་གཏོགས་གཞན་པ་གང་ཡང་ཡོང་གི་མི་འདུག་ཨ། ད་དེ་དཔེ་ག་རེ་བཞག་གནང་ཡོད་རེད་ཟེར་ན། རྒྱལ་པོ་གི་ལས་བྱེད་པའམ་འཁོར་ཁ་ཤས་དྲང་པོ་མིན་པ་བྱས། ཡག་པོ་མ་བྱས་པ་བྱས་ནས་ཆབ་འབངས་མང་པོ་ལ་སྡུག་པོ་བཏང་དགོས་པ་རེད། གནོད་པ་བྱེད་དགོས་པ་རེད། ཁོང་ཚོ་ལ་ལམ་སང་རྒྱ་འདྲི་རྒྱག་གི་ཡིན་ན། ཁ་གཏད་རྒྱག་གི་ཡིན་ན། རྒྱག་མི་ཐུབ་ཡ་ཅིག་ཡོད་མ་རེད། ཡིན་ན་ཡང་། ཆབ་འབངས་ཀྱི་ནང་ལ་གནས་ཚུལ་ཤེས་མཁན་གྱི་མི་དེ་ཚོ་སྐྱེ་བོ་མིག་རྒྱང་རིང་པོ་དང་། མིག་རྒྱང་རིང་པོ་ཟེར་དུས་ག་ལ། ད་ལྟ་ལམ་སང་ག་རེ་ཡོང་གི་རེད་དེ་ཙམ་ལ་མ་བལྟས་པ་བྱས་ནས། སང་ཉིན་གནངས་ཉིན་གཞེས་ཉིན་ལོ་རྗེས་མ་ཟླ་བ་རྗེས་མ། ལོ་ཁ་ཤས་ཀྱི་རྗེས་ལ་ག་རེ་ཡོང་གི་རེད་དེ་འདྲས་ཀྱི་མིག་རྒྱང་རིང་པོ་ལྟ་ཐུབ་མཁན་དེ་ཚོས། ནུས་ཀྱང་ཕྱིར་གནོད་མི་བྱེད་དེ། དེ་འདྲས་ཀྱི་གདུག་རྩུབ་བྱེད་མཁན་གྱི་རྒྱལ་པོའི་ལས་བྱེད་དེ་ཚོ་ལ་ཕར་གནོད་པ་བྱེད་ཀྱི་ཡིན་ན། གནོད་པ་བྱེད་ཡག་གི་ནུས་པ་ཡོད་རེད་དེ། ཡིན་ནའི་གནོད་པ་བྱེད་ཀྱི་ཡོད་མ་རེད། དེ་གནོད་པ་མི་བྱེད་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལྟར་དེ་ཅིས་མ་ཡིན་གྱི། རྒྱལ་པོ་མཐུ་སྟོབས་དེ་ཡིས་སྤོང་། གང་ཡིན་ཟེར་ན་ཁོ་རྒྱལ་པོའི་སྐུ་ཚབ་ཟེར་ན་མི་འདུག་རྒྱལ་པོའི་ལས་བྱེད་ཡིན་ཙང་། མི་དེ་རྐྱང་རྐྱང་གས་མ་རེད། དེ་རྒྱབ་ལོགས་ལ། རྒྱལ་པོའི་སྟོབས་ཤུགས་དེ་ཁོའི་རྒྱབ་ལ་སླེབས་བསྡད་ཡོད་རེད། རྒྱལ་པོའི་མཐུ་སྟོབས་དེ་ཡིས་སྤོང་། ད་དེ་དཔེ་བཞག་པ་རེད། ད་དེ་དོན་ག་རེ་རེད་ཟེར་ན། དེ་བཞིན་གནོད་བྱེད་ཉམ་ཆུང་བ་འགའ་ཡང་ཆེད་དུ་བསད་མི་བྱ། འདི་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ལྡན་རྣམས་དེ་ཡིས་སྤོང་། དེ་དང་མཚུངས་པ་བྱས་ནས། སོ་སོ་ལ་གནོད་པ་བྱེད་མཁན་གྱི་གནོད་བྱེད་དེ་དེ་ཧབ་ཏེ་ཁར་བལྟས་པ་ཡིན་ན། སྟོབས་ཤུགས་ཞེ་དྲག་མེད་པ། ཉམ་ཆུང་ཆུང་། ཕར་ཁ་གཏད་བཅག་གི་ཡིན་ནའི་བཅག་ཐུབ་ཡག་རེད་ཅེས་ཡོད་རེད་དེ། དེ་ཚོ་ཁ་ཤས་ལ་ཡང་ཁྱད་གསོད་བྱེད་རྒྱུ་ཡོད་མ་རེད་ཟེར། འགའ་ཡང་ཆེད་དུ་བསད་མི་བྱ། ཁོ་ཚོ་འདུག་སེ་བལྟས་ན་སྟོབས་མེད་མཁན་རེ་ཅིག་ཡོད་རེད་དེ། ཆེད་དུ་མ་བསད་མ་གཏོགས། ཆེད་དུ་བསད་པ་ཡིན་ན། དམྱལ་བའི་སྲུང་མ་དེ་ཚོ་དང་། ཐུགས་རྗེ་ལྡན་པའི་སངས་རྒྱས་དེ་ཚོ་གང་ག་ལོ་ཁོ་ཚོའི་རྒྱབ་ལ་ཡོད་རེད་ད། འོ་དེ་གསུངས་པ་རེད། སེམས་ཅན་དམྱལ་བའི་སྲུང་མ་དང་ཟེར་སྐབས་ལ། གནོད་ལན་ནུས་པས་གཞལ་ནས་གནོད་བྱེད་ལ་ཡང་ཕར་གནོད་པ་བྱས་པ་ཡིན་ན། རང་ཉིད་ངན་སོང་དུ་འགྲོ་ཡ་ཡིན་ཙང་། དམྱལ་བའི་སྲུང་མས་སུ་ལ་སྡུག་པོ་བཏང་གི་རེད། དེ་ལས་གཞན་དུ་བྱས་པ་ཡིན་ན། སངས་རྒྱས་རྣམས་མི་མཉེས་པ་ཆགས་པ་ཡིན་ཙང་། དེའི་དབང་གིས་རང་སྡིག་པ་ཡོང་གི་རེད། བྱས་ཙང་གནོད་བྱེད་ཉམ་ཆུང་བ་ཡིན་ན་ཡང་། ཁོ་ཚོའི་རྒྱབ་ཀྱི་འགོ་འདྲེན་ཟེར་ནས་མི་འདུག་སྲུང་སྐྱོབ་བྱེད་མཁན་དཔུང་ཤུགས་ར་བ་དེ། དམྱལ་བའི་སྲུང་མ་ཡང་ཡོད་རེད། སངས་རྒྱས་ཡང་ཡོད་རེད། ཐུགས་རྗེ་ཆེན་པོ་ལྡན་སངས་རྒྱས་ཡང་ཡོད་རེད། ཨ་འདུག་སེ་གསུངས་པ་རེད། རྣམ་སྨིན་གྱི་ཆ་ནས་བལྟས་པ་ཡིན་ན་དམྱལ་བའི་སྲུང་མ་བྱེད། འཕྲལ་གང་གི་ཆ་ནས་བྱས་པ་ཡིན་ན་ཐུགས་རྗེ་ཆེ་ལྡན་གྱི་རྒྱལ་བ་སྲས་བཅས་བྱེད། དེ་བྱས་དེ་ཁོའི་རྒྱབ་དཔུང་ནས་ཡོད་རེད་གསུངས་པ་རེད། ད་དཔེ་ལས་ཁྱད་པར་དུ་འཕགས་པ། ད་ལྟ་འདི་རྒྱལ་པོ་གི་ལས་བྱེད་དེ་ཚོས་སྡུག་པོ་བཏང་ལ་ཡ་ལན་མ་ལོག་པ། དེ་ནང་བཞིན་གནོད་བྱེད་དེ་ཚོ་ལ་ཡང་སངས་རྒྱས་སྲས་བཅས་ཀྱིས་ཐུགས་མི་མཉེས་པ་ཆགས་ཀྱི་རེད་བསམ་ནས་ལན་མ་ལོག་པའི་དོན་དེ་ཉིད་ཏག་ཏག་དཔེ་དོན་མཚུངས་པ་ཅིག་ཡོང་གི་ཡོད་རེད་པས་ཟེར་ན། དེ་ཡོང་གི་ཡོད་མ་རེད། དཔེ་ལས་དོན་ཁྱད་པར་དུ་འཕགས་པ་རེད། ག་འདྲ་རེད་ཟེར་ན། དེ་ལྟས་དམངས་ཀྱིས་རྒྱལ་བརྡུངས་ཤིང་། སེམས་ཅན་རྣམས་ནི་མགུ་བྱའོ། སེམས་ཅན་རྣམས་ནི་མགུ་བར་བྱ། འབྲས་བུ་ལྟ་ཞིག་འཁྲུལ་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེས་བྱེད་དམ། ད་དེ་གསལ་པོ་འདུག་བ། ཆབ་འབངས་དེ་ཚོས་རྒྱལ་པོ་ཁོང་ཁྲོ་ཚ་པོ་རྒྱལ་པོ་གཏུམ་པོ་ལ་ཡ་དགའ་བོ་ཡོང་ཡག་གི་ཐབས་ཤེས་བྱས་པ་ནང་བཞིན། སོ་སོའི་ངོས་ནས་སེམས་ཅན་ཐམས་ཅད་མགུ་ཡག་གི་བྱ་བ་དེ་བྱས་པ་རེད། མང་ཚོགས་ཀྱིས་རྒྱལ་པོ་གཏུམ་པོ་དང་རྒྱལ་པོའི་གཏུམ་པོའི་ལས་བྱེད་དེ་ཚོ་ལ་མགུ་བར་བྱེད་པ་ནང་བཞིན། རང་གི་ངོས་ནས་སེམས་ཅན་ཐམས་ཅད་མགུ་བར་བྱེད་དགོས་རེད། རྒྱལ་པོ་ཁོང་ཁྲོ་ཟ་བ་ཡིན་ན། སེམས་ཅན་མ་མགུ་བར་བྱེད་པའི་ཉེས་པ་ནང་བཞིན་ཞིག་རྒྱལ་པོ་ལ་བཏང་ཡ་ཡོད་མ་རེད། སེམས་ཅན་མ་མགུ་བར་བྱེད་པ་དེ་རྒྱལ་པོ་མ་མགུ་བར་བྱེད་པ་ལས་ཧ་ཅང་གི་ཉེན་ཚབས་ཆེ་བ་ཡོད་རེད། འོ་དེ་གསུངས་པ་རེད། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེས་བྱེད་དམ། གསལ་པོ་འདུག་བ། སེམས་ཅན་མ་མགུ་བར་བྱས་པ་ཡིན་ན། སེམས་ཅན་ལ་གནོད། རྒྱལ་བ་རྣམས་མི་དགྱེས་པ་བྱས་ནས་དམྱལ་བར་འགྲོ་གི་རེད། རྒྱལ་པོ་མ་མགུ་བ་ཡིན་པ་ཡིན་ན་ཡང་། རྒྱལ་པོས་ཁྱེད་རང་དམྱལ་བར་བཏང་ཐུབ་ཀྱི་མ་རེད། ཚེ་འདི་ལ་ཡ་བཙོན་ཁང་ནང་བཅུག་ཡ་ཉེས་རྡུང་བཏང་ཡ་རེད་པ། དེ་འདྲའི་ཉེས་པ་བཏང་ཐུབ་ཀྱི་རེད་མ་གཏོགས། དམྱལ་བའི་ནང་སྐྱེ་བ་ལེན་ཡག་གི་དོན་ལ་རྒྱལ་པོས་བྱེད་ཐུབ་ཀྱི་མ་རེད། དེ་ལྟས་དམངས་ཀྱིས་རྒྱལ་གཏུམ་བཞིན། སེམས་ཅན་རྣམས་ནི་མགུ་བར་བྱ། མི་མང་གིས་རྒྱལ་པོ་གཏུམ་པོ་མགུ་བར་བྱེད་པ་ནང་བཞིན། བཟོད་པ་ཉམས་ལེན་བྱེད་མཁན་དེ་གིས་སེམས་ཅན་ཐམས་ཅད་མགུ་བར་བྱེད་དགོས་རེད། རྒྱལ་པོ་ཁོང་ཁྲོ་ཟ་བ་ཡིན་ན་ཡང་། སེམས་ཅན་ལ་མགུ་བར་མ་བྱས་པའི་ལས་ཀྱི་འབྲས་བུ་ནང་བཞིན་རྒྱལ་པོས་སྤྲད་ཐུབ་ཀྱི་མ་རེད། མྱོང་བར་འགྱུར་བ་གང་ཡིན་པ། སེམས་ཅན་མི་མགུ་བྱས་པ་ཡིས་མྱོང་བར་འགྱུར་བ་གང་ཡིན་པ། དེ་ལ་བརྟེན་ནས་ཡོང་ཡག་གི་དམྱལ་བའི་སྡུག་བསྔལ་དེ་རྒྱལ་པོས་ཁྱེད་རང་ལ་སྤྲད་ཐུབ་ཀྱི་མ་རེད། ད་དཔེ་དང་དོན་གཉིས་པོ་དེ། དང་པོ་མཚུངས་ཆོས་སྦྱར། གཉིས་པ་དེ་དཔེ་དེ་སྨད་པ་དང་དོན་དེ་དེ་ལས་ཁྱད་པར་འཕགས་པ་བསྟན་དགོས་པ་རེད། ད་དེ་ས་བཅད་ད་ག་རང་ནང་ན་དེ་འོག་མ་གི་ཤོ་ལོ་ཀ་དེ་རེད། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་བྱེད་དོ། ད་དཔེ་དེ་ཕར་ཅི་ཙམ་ལ་བལྟས་པ་ཡིན་ན། རྒྱལ་པོ་མ་མགུ་བར་བྱས་པ་ཡིན་ན། ཚེ་འདི་ལ་ཉེས་པ་རེ་ཞིག་བཏང་ན་མ་གཏོགས། ཕྱི་མ་ངན་སོང་ལ་བཏང་ཐུབ་ཀྱི་མ་རེད་ཟེར་ཡ་དེ་རྒྱལ་པོ་མ་མགུ་བར་བྱས་པའི་དཔེ་དེ་རེད་པ། ད་རྒྱལ་པོ་མགུ་བར་བྱས་པ་ཡིན་ན་ཡང་། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས་ཐོབ་པར་འགྱུར་བ་གང་ཡིན་པ། སེམས་ཅན་མགུ་བར་བྱས་ན་ག་རེ་ཐོབ་དགོས་པ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་འདི་ཐོབ་དགོས་པ་རེད་པ། བྱས་ཙང་རྒྱལ་པོ་མགུ་བར་བྱས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་མི་སྲིད་པ་རེད། སེམས་ཅན་མགུ་བར་བྱས་པ་ཡིས་ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་སྲིད་དོ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། རྒྱལ་པོ་ལ་ཡ་དཔེ་ལེགས་བཤད་ནས་ཅི་གསུང་བཀའ་འཁྲོལ་ཞུས་བྱས་ཐུགས་དགྱེས་པོ་ཅིག་བཟོས་པ་ཡིན་ན་ཡང་། སེམས་ཅན་མགུ་བར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་རང་ལ་ཐོབ་པར་འགྱུར་བ་གང་ཡིན་པ་དེ་ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་མ་རེད། ག་རེ་ཐོབ་ཀྱི་མ་རེད་ཟེར་ན། སེམས་ཅན་མགུ་བར་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། དེ་ཁྱེད་རང་ལ་ཐོབ་ཀྱི་མ་རེད། འོ་འདུག་སེ་བྱས་ནས་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཆ་ལ་ནི་དཔེ་དེ་སྦྱར་རེད། རྒྱལ་པོ་མ་མགུ་བར་བྱས་ན་ཡང་སེམས་ཅན་མ་མགུ་བར་བྱས་པ་ནང་བཞིན་དམྱལ་བ་ལ་བཏང་ཐུབ་ཀྱི་མ་རེད། རྒྱལ་པོ་མགུ་བར་བྱས་པ་ཡིན་ན་ཡང་སེམས་ཅན་མགུ་བར་བྱས་པ་ནང་བཞིན་སངས་རྒྱས་གོ་འཕང་སྤྲད་ཐུབ་ཀྱི་མ་རེད། དེ་ཁྱད་པར་འཕགས་དེ་འགྲིག་སོང་། ད་གསུམ་པ་ཕན་ཡོན་གྱི་རྣམ་གྲངས་བསྡུས་ཏེ་བསྟན་པ་ཟེར་ཡ་དེ་རེད། ད་ཕན་ཡོན་རྣམ་གྲངས་ཚུར་རགས་པ་རགས་པ་ཆེ་ལོང་ཚུར་བསྡུས་ནས་བསྟན་པ་དེ་ལ་ཡ། འབྲས་བུ་དེ་ལ་ཡ་གསུམ་བྱས། འབྲས་བུའི་གཙོ་བོ་བྱས། མཐོང་ཆོས་ཀྱི་འབྲས་བུ་བྱས། རྣམ་སྨིན་གྱི་འབྲས་བུ་བཤད་པ་བྱས། དང་པོ་འབྲས་བུ་གཙོ་བོ་ག་རེ་རེད། ཨ་ནི་དེའི་རྗེས་ལ་ཡ་མཐོང་ཆོས་ཀྱི་འབྲས་བུ་ཟེར་དུས་སྐབས་ལ་ཚེ་འདི་ལ་ཐོབ་ཡག་གི་འབྲས་བུ་ག་རེ་རེད། རྣམ་སྨིན་གྱི་འབྲས་བུ་ཟེར་དུས་སྐབས་ལ་སྐྱེ་བ་གཞན་ལ་ཐོབ་ཡག་གི་འབྲས་བུ་ག་རེ་རེད་འདུག་ཟེར། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་ཡང་དཔལ་ཆེན་དང་། གྲགས་དང་ཆེ་འགྱུར་ཅིས་མ་མཐོང། སེམས་ཅན་མགུ་བ་ལས་བྱུང་བའི་འབྲས་བུ་གཙོ་བོ་དེ་ག་རེ་རེད་ཟེར་ན། མ་འོངས་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་འགྲུབ་ཡ་རེད། སངས་རྒྱས་ཀྱི་གོ་འཕང་འགྲུབ་པ་ཙམ་དུ་མ་ཟད། ལྟ་ཞོག་ཟེར་ཡ་དེ་ཙམ་དུ་མ་ཟད་ཟེར་ཡ་དེ་རེད། ལྟ་ཞོག་ཁ་ཤས་ཡང་གོ་སྟངས་མི་འདྲ་བ་ཅིག་ཡོད་རེད་པ། སྐབས་འདི་ལ་ཡང་མ་འོངས་སངས་རྒྱས་འགྲུབ་ལྟ་ཞོག་མ་འོངས་སངས་རྒྱས་འགྲུབ་པ་ཙམ་དུ་མ་ཟད་པས། མཐོང་ཆོས་ཀྱི་འབྲས་བུ། ད་གཉིས་པ་མཐོང་ཆོས་ཀྱི་འབྲས་བུ་དེ་རེད། འབྲས་བུ་གཙོ་བོ་དེ་སངས་རྒྱས་གོ་འཕང་འགྲུབ་ཡ་བྱས། ད་གཉིས་པ་མཐོང་ཆོས་ཀྱི་འབྲས་བུ་དེ་ག་རེ་ཡོད་རེད་ཟེར་ན། ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མ་མཐོང་། ཚེ་འདི་ལ་ཡང་དཔལ་ཆེན་པོ་དང་། དཔལ་ཞེས་པ་དེ་ཕུན་སུམ་ཚོགས་པའི་དོན་གྱི་རབ་བྱེད་རེད། ཚེ་འདི་ཉིད་ལའང་དཔལ་ཆེན་པོ་དང་། གྲགས་པ་དང་། སྐད་གྲགས་དང་། དེ་ནས་སྐྱིད་པོ་ཡོང་ཡ། དེ་བྱས་ཏེ། ཅིས་མ་མཐོང་དེ་ངེས་པར་མཐོང་བ་རེད། ད་གསུམ་པ་རྣམ་སྨིན་གྱི་འབྲས་བུ་ཞེས་པ་དེ་རེད། རྣམ་སྨིན་གྱི་འབྲས་བུ་དེ་ལ། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། འཁོར་ཚེ་ཟེར་དུས་སྐབས་ལ། འཁོར་བ་ལ་གནས་པའི་སྐབས་ལ། ལས་དང་ཉོན་མོངས་པ་མ་སྤངས་པ་བྱས་ནས། འཁོར་བའི་སྐྱེ་གནས་ལ་ཡང་ནས་ཡང་དུ་སྐྱེ་བ་ལེན་བྱས་འཁོར་བསྡད་པ་དེའི་ཚེ་ལ། བཟོད་པའི་རྣམ་སྨིན་གྱི་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་ན། བཟོད་པས་གཟུགས་བཟང་ཟེར་བ་རེད་པ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་གཟུགས་བཟང་། བཟོད་པ་སྒོམ་པ་ལ་བརྟེན་ནས་གཟུགས་བྱད་བཟང་པོ་ལྟ་བུ་རེད། གཟུགས་མཛེས་པོ་དང་། ནད་མེད་པ་དང་། སྙན་གྲགས་དང་། ཤིན་ཏུ་ཡུན་རིང་འཚོ་བ་དང་། ཚེ་ཞེ་དྲག་གི་རིང་པོ་ཡོང་ཡ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པའི་བདེ་བ་ཤིན་ཏུ་རྒྱས་པ་བྱས་ཏེ་ཐོབ་ཀྱི་རེད། དེ་ཡིན་པ་རེད། གྲགས་པའི་ཚབ་ལ། རྒྱ་དཔེ་ནང་ན་དགའ་བ་ཡོད་པ་ཞིག་འདུག་ད་དགའ་བ་དང་གྲགས་པ་གཉིས་པོ་དེ་ཏོག་ཙམ་ཐག་རིང་པོ་རེད་ཟེར་བ། བྱས་ཙང་ནད་མེད་པ་དང་དགའ་བ་དང་། འཁོར་ཚེ་བཟོད་པས་ལུས་མཛེས་དང་ནད་མེད་པ་དང་དགའ་བ་དང་བཅས་པ་ཡིན་ནའི་འགྲིག་ངེས་སུ་ར་ཅན་ཟེར་རེད། ད་ཡིན་ནའི་ནད་མེད་པ་དང་། གྲགས་པ་དང་། གྲགས་པ་དང་དགའ་བ་དེ་ཚོ་ཤ་ཐག་རིང་པོ་དེ་གང་ཡང་མ་རེད། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། འོ་དེ་གསུམ་པ་རྣམ་སྨིན་གྱི་འབྲས་བུ་བྱེད། ད་དེ་ཡིས་ཁུ་བ་ཁུ་བའི་ཟེར་ན་བཟོད་པའི་གཟུགས་མཛེས་པ་ལ་སོགས་བྱས་ད། བཟོད་པའི་ཡོན་ཏན་འདི་གིས་ད་ལེའུ་དེ་མཇུག་བསྡོམས་འགྲོ་གི་ཡོད་རེད། ད་གཉིས་པ་ལེའུའི་མཚན་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པ་ཞེས་བྱ་བ་དེ་ལེའུ་དྲུག་པ་བྱས། ཨ་འདུག་ཟེར་ནས་ད་ལེའུ་དྲུག་པའི་ནང་གསེས་ཀྱི་ས་བཅད་མང་ཆེ་བ་ཅིག་ཨ་འདུག་ཟིན་པ་རེད། དེ་ཙང་རྩ་བའི་ནང་ལོགས་ལས་དམིགས་བསལ་གྱི་འགྱུར་མི་བདེ་བ་དེ་འདྲའི་ཕལ་ཆེར་མེད་པའི་བཟོ་འདྲ་ཅིག་འདུག། ད་དེའི་བར་དེ་ཁ་སང་གི་མཚམས་དེ་ནས་མར་ལུང་དེ་མར་ཆ་ཚང་ཅིག་མར་བཏོན་བཞག་གི་ཡིན། དེ་ཡན་ཆད་ཀྱི་ལེའུ་དྲུག་པའི་ད་བཤད་པ་ས་བཅད་མ་སྟོང་ཙམ་ཕྱིན་པ་རེད། བརྩོན་འགྲུས་བསྟན་པ་དེ་ཁ་སང་ཟིན་པ་ཡིན། དེ་ནས་ལུང་དེ་ཡང་གསན་པར་གསོལ་ཏོ། བརྩོན་འགྲུས་ཀྱི་ནི་ཡིད་ནི་ཏིང་ངེ་འཛིན་ལ་ཤར། སེམས་ནི་རྣམ་པར་གཡེང་བས་མི་མྱོང་། སྐྱེ་བའི་གྲངས་རྣམས་ནི། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་བ། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་བྱ་བའི་ཕྱིར་དང་ཉེས་སུ་དང་། སྲིད་པའི་འཛིན་པའི་དོན་དེ་བས་འདི་ལྟར་ཡོང་བ། མཁས་པས་འདི་ལྟར་སྤྱད་པར་བྱ། ཇི་ལྟར་བསམས་པའི་ལྷ་ཚོགས་ཀྱིས། ལེའུ་བརྒྱད་པ་ཕྱིན་ཚར་འདྲ། ཕྱིན་ཚར་འདྲ། ཡན་ལག་དེ་དག་ཚུལ་ནི་རྩ་བའི་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤཱཀྱས། ཀུན་རྫོབ་དང་ནི་དོན་དམ་བདེན་པ་གཉིས་ཀ། དོན་ལ་ཡོད་ཅིང་ཡོད་མིན་ལ་ནི་ཀུན་རྫོབ་ཡིན་པར་འདོད་པ་ཉིད། འདི་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་ཡི་རྣལ་འབྱོར་པ་དང་ཕལ་པའོ། དེར་འཇིག་པ་རྣལ་འབྱོར་འཇིག་རྟེན་བྱེད་ནུས་ཀྱི། རྣལ་འབྱོར་པ་ཡི་ལུགས་ཀྱིས་བྱེད། གོང་མ་རྣམས་བྱེད་ནུས་གཉིས་པ་ཡང་ནི། འདོད་པའི་འབྲས་བུའི་དོན་དུ་མ་བྱས་ཕྱིར། འཇིག་རྟེན་པ་ཡི་མངོན་སུམ་བཞིན། ཡང་དག་ཉིད་དུ་དོན་ནི་སྒྱུ་མ་ལྟ་བུར། མིན་པས་འདི་རྣལ་འབྱོར་པ་དང་འཇིག་རྟེན་ཚུལ། གཟུགས་སོགས་མངོན་སུམ་ཉིད་དང་། གྲགས་པ་ཡིན་གྱི་ཚད་མས་མིན། དེ་ནི་མི་གཙང་ལ་སོགས་པ། གཙང་སོགས་གྲགས་པ་བཞིན་དུ་བརྫུན། འདི་བའི་དོན་དུ་ནི་མགོན་པོས་དངོས་སུ་བསྟན། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་གཉིས་མེད་ཀུན་རྫོབ་ཡང་། ཀུན་རྫོབ་ཡང་འགའ་ཞིག་ན་རྣལ་འབྱོར་ཀུན་རྫོབ་གཉིས་མེད། རྣལ་འབྱོར་ཀུན་རྫོབ་མི་གཉིས་མེད། ལ་ལྟོས་དེ་ཉིད་མཐོང་། ཤིན་ཏུ་མི་གཙང་བ་ཉིད་དུ་འཇིག་རྟེན་བྱེད་ནུས། ཤིན་ཏུ་མི་གཙང་བ་ཉིད་དུ་འཇིག་རྟེན་བྱེད་ནུས། རྒྱུ་འབྲས་རྒྱ་ལས་བསོད་ནམས་ནི་ཕྱིར་དངོས་ཡོད། ཇི་ལྟར་དངོས་ཡོད་ལ་ཇི་བཞིན་གལ་ཏེ། སེམས་ཅན་རྒྱུ་འདྲ་ན་ཞེ་ན། ཅན་གྱི་དབང་གིས་ཇི་སྲིད་ཅན་སྣ་ཚོགས་གྱུར་པ། དེ་ཚེ་སྒྱུ་མའང་འབྱུང་བར་འགྱུར། རྒྱུན་རིང་ཙམ་གྱིས་རྒྱུན་རིང་ཙམ་གྱིས་སེམས་ཅན་བདེན་པར་ཡོད་མ་ཡིན། སྒྱུ་མའི་སྐྱེས་བུའི་སེམས་ལ་སོགས། སེམས་མེད་ཕྱིར་ན་འཐད་པ་མེད། སྒྱུ་མའི་སེམས་དང་ལྡན་པ་ལ་སོགས། བསོད་ནམས་དང་ནི་ལྡན་མི་འགྱུར། སྣ་ཚོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི་འབྱུང་བ་མེད། སྣ་ཚོགས་མ་ལུས་པའི་སྒྱུ་མ་དེ་ཡང་སྣ་ཚོགས་ཉིད་ཅན་གཅིག་གིས་ནི་འབྱུང་ནུས་པ། དེ་ཡང་དེ་ཉིད་མི་ནུས་པ་དེ་དོན་དམ་ཉིད་མིན་ཏེ། འཁོར་ཀུན་ཏུ་དེ་ལྟར་ན་སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། ཅི་ན་རྒྱུན་ནི་མ་ཆད་ན། རྒྱུན་ཡང་འདུ་བར་མི་འགྱུར། ཅི་ན་རྒྱུན་ནི་ཆད་པས་ན། ཀུན་རྫོབ་ཏུ་ཡང་མི་འབྱུང་བ་དེ་ལ་མེད་ན། སྒྱུ་མ་གང་གིས་མེད་པར་འགྱུར། གལ་ཏེ་ཆོས་རྣམས་སྒྱུ་མ་ཉིད་དུ་ན། དེ་ཚེ་ཅི་ཞིག་མེད། གལ་ཏེ་གཞན་དུ་གལ་ཏེ་དེ་ཉིད་གཞན་དུ་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། གང་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། འཇིག་རྟེན་ཀུན་གྱིས་འགུགས་ཀྱང་སེམས་ཅན་སེམས་མི་མཐོང་ཞེས་གསུངས། རལ་གྲིའི་སོ་ནི་རང་ལ་རང་ཇི་ལྟར་མི་གཅོད་དེ། ཇི་ལྟར་མར་མེ་རང་གི་ངོས་ཡང་དག་གསལ་བར་བྱེད་བཞིན། དེ་མིན་རང་གི་ངོས་ཡང་དག་གསལ་བར་བྱེད་བཞིན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་སྒྲིབ་པ་མེད། ཤེས་བཞིན་དངོས་པོ་དངོས་ཉིད་ཤེས་བཞིན། དངོས་པོ་དངོས་ཉིད་ལའང་གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་ལྟོས་པ་མེད། ཡང་ན་དངོས་ཉིད་མིན་ལ་དངོས་པོར་དེ་དག་གི། བདག་ཉིད་བྱས་པ་མེད་མ་དམིགས་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་དེ་བརྗོད་ཅེ་ན། བློ་ནི་གསལ་བར་བྱེད་ཡིན་ཞེས། གང་གིས་ཤེས་ནས་དེ་སྐད་བརྗོད། གང་ཚེ་མཁས་ཀྱང་ཐུབ་མིན་ན། གསལ་བའམ་དེ་ནི་གསལ་བའམ་ནི་མི་གསལ་བ། མོ་གཤམ་བུ་ནི་སྦྱིན་པ་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། གལ་ཏེ་རང་རིག་ཡོད་མིན་ན། ནོག་བཞིན་དྲན་པ་ཇི་ལྟར་འགྱུར། གཞན་གྱིས་མྱོང་ན་འདྲིས་པ་ལས་དྲན་འགྱུར་བྱིས་པའི། གཞན་གྱིས་མྱོང་ན་འདྲིས་པ་ལས། དྲན་འགྱུར་བྱིས་པའི་དུག་བཞིན་ནོ། རྐྱེན་གཞན་དང་ལྡན་པ་ན་ཡང་མཐོང་འགྱུར། རང་ཉིད་རིག་གསལ་ཚེ་ན། གྲུབ་པའི་མིག་མ་གྱུར་པ་ལས། བོང་མཐོང་མིག་མེད་རྙེད་འགྱུར་མིན། ཇི་ལྟར་མཐོང་དུས་ཤེས་པ་དག། འདིར་ནི་གོ་ཆ་ནི་བདེན་སྡུག་བསྔལ་རྒྱུར་གྱུར་པ། བདེན་པར་མེད་དོ། བདེན་པར་ཐོབ་པ་འདུ་བྱེད་སེམས་ལས་སྒྱུ་མ། སེམས་ལས་སྒྱུ་མ་གཞན་མིན་གཞན་རྒྱུ་མེད་པར་ཡང་མེད་ལ་ནི། དངོས་ན་ཇི་ལྟར་ནི་གཞན། དངོས་ན་ཇི་ལྟར་དེ་བཞིན་མིན། གཞན་མིན་གཞན་ན་དངོས་པོར་མེད། ཇི་ལྟར་བ་མེད་ནི། བལྟ་བྱ་དེ་བཞིན་ལྟ་བྱེད་ཡིན། གལ་ཏེ་འཁོར་བ་དངོས་བདེན་ན། དེ་གཞན་དུ་དེ་ནི་གཞན་དུ་ག་འདྲར་འགྱུར། དངོས་མེད་དངོས་ན་དེ་མེད་ན། ཅེས་དང་། བདེན་པར་འཛིན་པའི་ཆོས་ཀྱི་སེམས་ནི་གྲུབ་མེད་པ། གཅིག་པུ་ཉིད་དུ་འགྱུར་བ་ཡིན། གང་ཚེ་སེམས་ནི་ཟུང་འབྲེལ་བ། དེ་ཚེ་ཐམས་ཅད་དེ་བཞིན་ཞེས། དེ་ཡང་སེམས་ཙམ། དེ་ཡང་དེ་ལྟ་ནའང་སེམས་ཙམ་དུ་བརྟགས་ལ། ཡོན་ཏན་ཅི་ཡོད་སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ཉོན་མོངས་དུག་གིས་གང་ཚེ་ཉོན་མོངས་མེད་ན། དེ་ཉིད་དེ་རྗེས་ཉིད་ཀྱང་ཆགས་བཅས་འགྱུར། དེ་རྗེས་སྤངས་ཏེ་གཞན་ལ་ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། སྟོང་ཉིད་བག་ཆགས་གོམས་པས་ནི། བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཅི་ནས་སྤོང་བར་བྱེད། གང་ཚེ་གང་ཞིག་མེད་དོ་ཞེས། བལྟ་བྱའི་དངོས་པོ་མེད་པ་དེ་ཚེ་དངོས་མེད་རྟེན་འབྲེལ་བ། བློ་ཡི་མདུན་ན་འཆར་ན་ཡང་། གང་ཚེ་དངོས་དང་དངོས་མེད་དག། བློ་ཡི་ནང་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། མེད་པ་མེད་པར་རབ་ཏུ་ཤེས། ཡིད་བཞིན་དཔག་བསམ་ཤིང་ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱ་སྨོན་ལམ་གྱི་དབང་གིས་རྒྱལ་བའི་སྐུར་སྣང་བ། དཔེར་ན་མཁའ་ལྡིང་། དཔེར་ན་ནམ་མཁའ་ལྡིང་གིས་ནི་ཆོས་དུང་བསྒྲུབས་པས་འདས་གྱུར་པ་དེ། འདས་ཡུན་རིང་ལོན་དེ་ཡང་། དུག་ལ་སོགས་པ་ཞི་བྱེད་ཡིན། བྱང་ཆུབ་སྤྱོད་པའི་རྗེས་མཐུན་པ། རྒྱལ་བའི་ཆོས་དུང་བསྒྲུབས་པ་ཡང་། བྱང་ཆུབ་སེམས་དཔའ་མྱང་ལས་འདས་ཀྱང་དོན་རྣམས་ཐམས་ཅད་མཛད། སེམས་མེད་གང་ལ་ཆོས་བྱེད་པ། ཚེ་ཧྲིལ་པོར་བརྟན་པར་འགྱུར། གང་ཕྱིར་ཞུགས་པ་མཉམ་མེད་དེ། མཚུངས་པ་ཉིད་དུ་ཤེས་པར་བྱ། ཀུན་རྫོབ་པས་ནི་དེ་ཉིད་མཐོང་བ། རུང་སྟེ་དེ་རུང་སྟེ་འབྲས་རུང་སྟེ་དེ་འབྲས་རུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་རིག་པར་བྱ་བ་བཞིན། བདེན་པ་མཐོང་བའི་དོན་ཅི་ཕྱིར། སྟོང་ཉིད་མཐོང་བས་ཅི་ཞིག་བྱ། གང་ཕྱིར་ལུང་ལས་ཐམས། གང་ཕྱིར་ལུང་ལས་ལམ་འདི་བསྟན་པར་འགྱུར་བས་སོ། གལ་ཏེ་དེ་བཞིན་མ་གྲུབ་ན། ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། གལ་ཏེ་གཉིས་ཀ་འདི་ལ་གྲུབ། གལ་ཏེ་གཉིས་ཀ་ལ་འདི་གྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་དེར་ཡིད་ཆེས། རྐྱེན་གང་ནི་ཡིད་ཆེས་པ། དེ་ནི་ཐེག་ཆེན་ལ་ཡང་མཚུངས། གཞན་ཉིད་འདོད་པས་དེ་མེད་ན། རིགས་ཀྱི་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་བྱའི་ཕྱིར་ཞེ་ན། ཐེག་ཆེན་རྩོད་བྱའི་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་རྣམས་ལའང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བྱེད་ཡིན་ཕྱིར་དོར་བྱར་འགྱུར། བསྟན་རྩ་གི་ལུང་ཉིད་ཡིན་ན། གི་ལུང་ཉིད་ཀྱང་དཀའ་བར་ནི། སེམས་ནི་མེད་པར་ཐལ་ན། མྱ་ངན་འདས་པ་དཀའ་བར། སེམས་ནི་མེད་པར་ཐལ་ན། མྱ་ངན་འདས་པའང་དཀའ་བར་ནི། ཉོན་མོངས་པའི་སྦྲུལ། ཉོན་མོངས་སྤངས་པའི་སྦྲུལ་རྣམས་ནི། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་འགྲོ་དོན་ཡིན། རེ་ཞིག་ཉེར་ལེན་སྲིད་པ་ནི། མེད་ཅེས་ངེས་པ་ཉིད་བྱས་ན། སྲིད་དུ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད། ཚུལ་ཅན་གྱི་སྲིད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་། དམིགས་པ་དང་། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར། སྟོང་ཉིད་དང་ནི་བྲལ་བའི་སེམས། འགའ་ལ་ཡང་ཅི་འགྱུར་ཏེ། འདུ་ཤེས་མེད་པས་སྙོམས་འཇུག་གཞན། དེས་ན་སྟོང་ཉིད་བསྒོམ་པར་བྱ། ང་གང་དུ་དེ་ལ་འཇུག་སྟེ། དེ་ནི་གལ་ཏེ་སངས་རྒྱས་གསུངས་ཚུལ་ནི། ང་གང་དུ་ལ་ནི་ཇི་སྙེད་པ་ཅིག་ཆོས་ཀྱང་གང་དུ་དང་མཚུངས་འདོད་མེད་རྣམས་ཀྱིས། གལ་མ་གཏོགས་གཅིག་གིས་ནི་ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི་རྒྱུ་གསུངས་པ། ཅི་མ་ཡིན། ངག་གང་གསུངས་ལ་སོགས་པའི་བརྟན་པོར་མ་གྱུར་པ། དེ་ནི་ཆོས་ཀྱིས་མ་ཐོབ་པས་བསྲུང་བྱ་མེད་པར་སུ་ཞིག་བྱེད། རྨོངས་པའི་སྡུག་བསྔལ་ཅན་དོན་དུ་ཆགས་སྡང་འཇིགས་དང་། མི་སྡུག་བསྔལ་ཅན་དོན་དུ་ཆགས་སྡང་འཇིགས་བཅས་སྤྲོས་པ་ལས་འཁོར་བར་གནས་པ་གྲོལ་ན། དེ་ནི་སྟོང་ཉིད་འབྲས་བུ་ཡིན། དེ་ལྟར་སྟོང་པ་ཉིད་འབྱུང་ལ་སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཚུལ་མི་ཟ་བར་སྟོང་པ་ཉིད་ནི་བསྒོམ་བྱ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡིན། མེད་པས་ཉོན་མོངས་སྟོང་པ་ཉིད། ཉོན་མོངས་ཐམས་ཅད་མཁྱེན་པའི་དོན། དེ་ནི་ཕྱིར་གོང་མའི་རྒྱུ་ཅན་དངོས་གང་སྡུག་བསྔལ་གྱིས་བྱས་པ་དེ་ལ་སྐྲག་པར་ཅི་འགྱུར་ན། སྟོང་ཉིད་སྡུག་བསྔལ་ཞི་བ་དེ་ལ་འཇིགས་པ་ཇི་ལྟར་བྱེད། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་བ་ལ་འཇིགས་པར། ཅི་ཡང་རུང་ལ་འཇིགས་འགྱུར་ན། གལ་ཏེ་འགའ་ཡང་ཡོད་མེད་པས། འཇིགས་པར་འགྱུར་བ་སུ་ཞིག་ཡོད། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རོ་ཤ་སྐྲ་མིན། རྣག་མིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་ཞག་དང་དུས་མིན་ཏེ། བློ་ཅན་དག་ཀྱང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་ས་གཅིན་མ་ཡིན། ཤ་དང་པགས་པ་བདག་མིན་ཏེ། དྲོད་དང་རླུང་ཡང་བདག་མ་ཡིན། བུ་ག་བདག་མིན་རྣམ་ཀུན་ཏུ། རྣམ་ཤེས་དྲུག་ཀྱང་བདག་མ་ཡིན། གལ་ཏེ་སྒྲ་ཡིས་ཞེས་བརྟགས་ན། ཐམས་ཅད་དང་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་ཞིག་རིག། གང་གིས་ཤེས་པ་ཞེས། གང་གིས་ཤེས་པ་ཞེས་བརྗོད་བྱེད། གལ་ཏེ་ཤེས་མེད་ཡེ་ཤེས་ཡིན་ན། གཞན་ཡང་ཤེས་པར་སླ་བར་འགྱུར། དེས་ན་ཤེས་བྱ་ཉིད་ལས་པ་མེད་པར་ཤེས་པ་མེད་ཅེས་མེད་ཅེས་ངེས། མེད་པར་ཤེས་པ་མེད་ཅེས་འདི་ཉིད་ཀྱིས་ནི་སུ་ཞེ་ན། དེ་སུའང་ཅི་སྟེ་མེད། འདི་ཉིད་ནི་སུ་ཞེ་ན། དེ་སུའང་ཅི་སྟེ་མེད། གལ་ཏེ་སྒྲ་མེད་ཉིད། གལ་ཏེ་སྒྲ་མེད་ཉིད་ཕྱིར་ན། གལ་ཏེ་སྒྲ་མེད་ཉིད་ཕྱིར་ན། དེས་ན་དེ་ཡི་ཤེས་པའང་མེད། སྒྲ་འཛིན་རང་བཞིན་མ་ཡིན་པ་དེ། སུ་འཛིན་པར་ཇི་ལྟར་འགྱུར། གཅིག་ནི་ཕ་དང་བུ་ཉིད་དུ། བཏགས་པ་ཡིན་ཡང་དག་མིན། བཏགས་ཡིན་ཡང་བཏགས་ཡིན་ཡང་དག་ཉིད་མིན་ཏེ། ཕ་དང་བུ་ཉིད་དུ་བཏགས་ཡིན་ཡང་དག་ཉིད་མིན་ཏེ། འདིར་ཉིད་དུ་འདོད་ན་ནི། མེད་པས་བུ་མེད་ཕ་ཡང་མེད། དེ་ནི་སྒྲ་དང་འཛིན་ལྡན་པའི། རང་བཞིན་དུ་ནི་མཐོང་མ་ཡིན། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་ལྟ་མིན། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་མེད་ཅེས། གལ་ཏེ་ཚུལ་གཞན་དེ་མེད་ན། དེ་ཡི་རང་བཞིན། དེ་ཡི་རང་གི་རང་བཞིན་དངོས་ཤིག་ཉིད་ཅེ་ན་ཟེར་ན། གཅིག་ཀུན་གཅིག་ཏུ་ཐལ་བར་འགྱུར། སེམས་ཅན། སེམས་སེམས་པ་སེམས་མེད་དེ་དག་ཀྱང་། གཅིག་གྱུར་གང་ཕྱིར་ཡུལ་ཡུལ་ཉིད་སོགས། གང་ཚེ་བྱེ་བྲག་གང་ཕྱིར་ཕྱིན་ཅི་ལོག་དེ། དེ་ཚེ་འདྲ་བའི་རྟེན་གང་ཡིན། སེམས་མེད་པ་ཡང་དག་མིན་ཏེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར་ཞེ་ན། མི་ཤེས་བྱེད་པར་ཐལ། དེ་ཅི་སྟེ་བདག་ལ་འགྱུར་མེད་ན། སེམས་པ་དེ་ལ་ཅི་བྱ། དེ་ལྟར་ཤེས་མེད་བྱ་བ་བྲལ་བ། ནམ་མཁའ་ལྟར་དུ་བྱེད་པར་འགྱུར། གལ་ཏེ་བདག་ནི་ཡུལ་མེད་ན། ལས་འབྲས་འབྲེལ་བ་མི་རིགས་ཏེ། ལས་འབྲས་འབྲེལ་བ་མི་རིགས་ཏེ། ལས་བྱས་ནས་ནི་ཞེས་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། བྱ་བ་འབྲས་བྱ་བ་འབྲས་གཞི་ཐ་དད་དང་། དེ་དག་བྱེད་པ་མེད་པར་ཡང་། ཡུལ་གཉིས་ཀ་ལ་གྲུབ་པས་འདིར་ཚེ་དོན་མེད་མ་ཡིན་ན། རྒྱུ་དང་འབྲས་བུ་ཅན། རྒྱུ་དང་འབྲས་བུ་དང་ཞེས་མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཤེས་བྱར་བསྟན། འདས་དང་མ་འོངས་པ་ཡི་སེམས། བདག་མེད་དེ་ནི་མེད་པའི་ཕྱིར། འོན་ཏེ་ཕྱིས་སེམས་བདག་མེད་ན། རེ་ཞིག་ཡང་རེ་ཞིག་ན་ཡང་བདག་མེད་དོ། དཔེར་ན་ཆུ་ཤིང་དུམ་དང་ཆ་ཤས་གཅིག་ན་འགའ་མེད་པ། དེ་བཞིན་རྣམ་པར་ཤེས་པ་ཡི་ཚེ་ན་བདག་ཀྱང་ཡང་བདག་མེད། གལ་ཏེ་སེམས་ཀྱང་ཡུལ་མེད་ན། སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུ་དོན་དུ་ཁས་བླངས། འབྲས་བུ་དོན་དུ་ཁས་བླངས་པའི་རྨོངས་པས་བཏགས་པ་གང་ཡིན་པའོ། སེམས་ཅན་མེད་འབྲས་སུ་ཡི་ཡིན། སེམས་ཅན་མེད་འབྲས་སུ་ཡི་ཡིན། དེ་འདོད་ཡོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུའི་རྨོངས་པ་འདུ་མི་བྱ། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་འགྱུར། དེ་ལས་འདུ་དེ་ལས་འདུ་མེད། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་བསྒོམ་པ་མཆོག་ཡིན་ནོ། ལུས་ནི་རྐང་པ་དྲི་མ་མེད། བརླ་དང་སྐེད་པའང་ལུས་མ་ཡིན། ལྟོ་དང་རྒྱབ་ཀྱང་ལུས་མིན་ཏེ། བྲང་དང་དཔུང་པའང་ལུས་མ་ཡིན། རྩེ་རུ་ལག་པའང་ལུས་མིན་ཏེ། མཆན་ཁུང་ཕྲག་པའང་ལུས་མ་ཡིན། ནང་ཁྲོལ་རྣམས་ཀྱང་དེ་མིན་ལ། མགོ་དང་མགྲིན་པའང་ལུས་མིན་ན། དེ་ལ་ལུས་ནི་གང་ཞིག་ཡིན། གལ་ཏེ་ལུས་ཅན་གལ་ཏེ་ལུས་འདི་ཐམས་ཅད་ལ། ཕྱོགས་རིས་པ་ཡི་གནས་གྱུར་ན། ཕྱོགས་རིས་ཡི་ནི་གནས་གྱུར། གལ་ཏེ་ལུས་འདི་ཐམས་ཅད་ལ། ཕྱོགས་རིས་ཡི་ནི་གནས་གྱུར་ན། ཆ་རྣམས་ཆ་ལ་གནས་འགྱུར་མོད། དེ་རང་ཉིད་ནི་གང་ལ་གནས། གལ་ཏེ་བདག་ཉིད་ཀུན་གྱི་ལུས། ལག་སོགས་རྣམས་ལ། ལག་སོགས་རྣམས་ལ་གནས་ན་ནི། ལག་སོགས་དེ་དག་ཇི་སྙེད་པ། དེ་ཉིད་ལུས་སུ་འགྱུར། ཕྱི་དང་ནང་དང་ཕྱི་དང་ནང་ན་ལུས་མེད་ན། དེ་ལག་སོགས་ལ་ཡོད། ལག་སོགས་རྣམས་ལས་གཞན་མེད་ན། ནི་དེར་ཡོད་མ་ཡིན། དེ་ན་ལུས་མེད། དེ་ན་ལུས་མེད་ལག་སོགས་ལ། རྨོངས་པ་ཡིས་ནི་ལུས་འགྱུར། རྨོངས་པ་ཡིས་ནི་ལུས་བློར་འགྱུར། རྨོངས་པ་ཡིས་ནི་ལུས་བློར་འགྱུར། ཡིད་སོགས་བསྐུལ་བའི་ཕྱིར། མཐོ་རིས་ལ་ནི་མི་སླུ་ཞིང་། ཇི་སྲིད་རྐྱེན་ཚོགས་དེ་སྲིད་དུ། ཚུར་སྐྱེས་བུ་སྣང་བ་ཇི་ལྟར་སྣང་བ་དེ་བཞིན། ཇི་སྲིད་ལག་སོགས་ལ་དེ་ཡོད་དེ་སྲིད་དེར་ལུས་སྣང་། དེ་བཞིན་སོར་མོའི་ཚོགས། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པའང་གང་ཞིག་ཡིན་པར་འགྱུར། དེ་ཡང་ཚོགས་ཀྱི་ཚོགས་ཡིན། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། ཚིགས་ཀྱང་རང་གི་ཆ་ཕྱེ་བས། ཆ་ཡང་རྡུལ་དུ་ཕྱེ་བས་ཏེ། རྡུལ་དེའང་ཕྱོགས་ཆའི་དབྱེ་བ་ཡིས། ཕྱོགས་ཡིའང་ཆ་ཤས། ཕྱོགས་ཡང་ཆ་ཤས་དང་བྲལ་ཕྱིར། མཁས་བཞིན་དེ་ན་རྡུལ་ཡང་མེད། དེ་ལྟར་རྨི་ལམ་ལྟ་བུ། དེ་ལྟར་རྨི་ལམ་ལྟ་བུ་ཡི་གཟུགས་ལ་དཔྱོད་ལྡན་གཟུགས་ཤེས་བྱ། གང་ཚེ་དེ་ལྟར་ལུས་མེད་པ། དེ་ཚེ་སྐྱེས་བུ་གང་། དེ་ཚེ་སྐྱེས་གང་བུད་མེད་གང་། སྡུག་བསྔལ་དེ་ཉིད་དུ་ཡོད་ན། ཅི་སྟེ་རབ་དགའ་ལ་མི་ནུས། འདི་ན་མྱ་ངན་གདུང་སོགས་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད། སྟོབས་དང་ལྡན་པས་སེལ་ནུས་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན། གང་ཞིག་ཉམས་མྱོང་བདག་ཉིད་མེད། དེ་ནི་ཚོགས་ཇི་ལྟར་ཡིན། སྡུག་བསྔལ་དྲག་པོ་ཉིད་དུ་འདོད། འདི་ཡི་རགས་པ་སེལ། འདི་ཡི་རགས་པ་སེལ་མི་ནུས། འདི་ཡི་རགས་པ་སེལ་མི་ནུས་དེ་ནི། འདི་ཡི་རགས་པ་སེལ་ནུས་དེ་ནི། དེ་ལས་གཞན་འགའ་ཙམ་ཞེ་ན། གྲངས་ཉིད་དེ་ཡང་དེ་ཡི་གལ་ཏེ་འགལ་རྐྱེན་སྐྱེ་བ་ན། སྡུག་བསྔལ་སྐྱེས་པས་མིན་ན་ནི། ཚོར་བ་ཐོབ་པར་མངོན་ཞེན་ཉིད། ཡིན་ཞེས་བྱ་བར་གྲུབ་མིན་ནམ། དེ་ཉིད་ཕྱིར་ན་དེ་ཡི་ནི། ཉེ་བ་རྣམས་ཀྱིས་འདི་དགོངས་ཏེ། རྣམ་དག་གཞན་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས། གལ་ཏེ་དབང་དོན་ལྡན་པར་བྱེད་ན། དེ་དག་གང་དུ་ཁྲིད་པར་འགྱུར། བར་མེད་ན་ཡང་གཅིག་བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དུ་ཁྲིད་པར་འགྱུར། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐབས་མེད་སྙམ་པ་ཡིན། མ་ཞུགས་པ་ལ་འདྲིས་མེད་ཅིང་། མ་འདྲིས་པ་ལ་འདྲིས་པ་མེད། ཆ་མེད་པ་ལའང་འདྲིས་པ་ཞེས་བྱ་བ་ཞིག་འདྲིས་པར་འགྱུར། འདྲིས་པ་དང་ནི་ཆ་མེད་པ། གལ་ཏེ་མཐོང་ན་བརྟེན་པར་བྱེད། རྣམ་ཤེས་ལུས་མེད། རྣམ་ཤེས་ལུས་མེད། རྣམ་ཤེས་ལུས་མེད་པ་ལ་ནི་འཕྲད་པ་འཐད་པ་མ་ཡིན་ཉིད། ཚོར་བ་དངོས་པོ་མེད་པའི་ཕྱིར། སྔར་ནི་ཇི་ལྟར་རྣམ་བཅད་བཞིན་དུ། རེག་པ་ཡོད་མིན་ན། ཚོར་བ་གང་ལས་འབྱུང་བར་འགྱུར། ང་འདི་ཅི་ཡི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར། གང་ཚེ་བོར་གང་ཚེ་ཚོར་བ་འགའ་མེད་ཅིང་། ཚོར་བའང་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་མཐོང་ནས། སྲེད་པ་ཅིའི་ཕྱིར་ཐོབ་པར་འགྱུར། མཐོང་བའང་ནི་རེག་པ་ཡང་མེད་ལ། རྒྱུ་འབྲས་བདག་ཉིད་ཀྱི་སེམས་དང་ལྷན་ཅིག་བྱེད་པའི་ཕྱིར། ཚོར་དེ་ཡིས་མཐོང་བ་མ་ཡིན། སྔ་དང་ཕྱི་མར་བཅས་པ་ཡང་། དྲན་པ་ཅན་གྱི་ཡུལ་མ་ཡིན། རང་གི་བདག་ཉིད་མྱོང་མིན་ལ། གཞན་གྱིས་ཀྱང་གཞན་དག་གིས་ཀྱང་མྱོང་མ་ཡིན། ཚོར་བ་འགའ་ཡང་ཡོད་མིན་ཏེ། ཚོར་བ་དེ་ཉིད་མེད། དེ་ལྟར་བདག་མེད་ཚོར་དེ་ལ། འདི་ཡིས་ཅི་གནོད། འདི་ཡིས་ཅི་སྟེ་གནོད་པར་བྱ། ཡིད་ནི་དབང་རྣམས་ལ་དམིགས་ནས། ཡིད་ནི་དབང་རྣམས་ལ་དམིགས་ནས། སོ་སོ་ལ་དམིགས། བར་ནའང་མེད། ནང་ནའང་སྲིད་མེད། ཕྱི་མེད་གཞན། གཞན་དུ་ཡང་ནི་རྙེད་པ་མེད། གང་ཞིག་ལུས་མེད། གང་ཞིག་ལུས་མེད་གཞན་དུའང་མིན། གང་ཞིག་ལུས་མེད་གཞན་དུའང་མིན། འདྲེས་མེད་ལོགས་སུ་དགར་མེད་པ། དེ་ཅུང་ཟད་ཙམ། དེ་ནི་ཅུང་ཟད་མིན་གྱི་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས། ཤེས་བྱ་ལས་སྔར་ཤེས་ཡོད་ན། དེར་ཅི་དམིགས་ནས་དེ་ཅི་ལ་ནི་དེ། དེ་ནི་ཅི་ལ་དམིགས་ནས་སྐྱེ། ཤེས་བྱ་ལས་སྔར་ཤེས་ཡོད་ན། ཤེས་བྱ་ལས་སྔར་ཤེས་ཡོད་ན། དེ་ཤེས་བྱ་དེ་ནི་ཅི་ལ་དམིགས་ནས་སྐྱེ། ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་ཅི་ལ་དམིགས་ནས་སྐྱེ། འོན་ཏེ་ཤེས་བྱ་ཤེས་ལ། འོན་ཏེ་ཤེས་བྱ་ཕྱིས་ཡོད་ན། དེ་ཚེ་ཤེས་པ་གང་ལས་སྐྱེ། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བར་ཐོབ་པར་འགྱུར་མ་ཡིན། གལ་ཏེ་དེ་ལྟར་ཀུན་རྫོབ་མེད་དེ་ལ། དེ་ཉིད་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། ག་ལ་འདའ། འདི་ནི་གཞན་སེམས་རྣམ་རྟོག་སྟེ། འདི་ནི་རང་སེམས་ཀུན་རྫོབ་མིན། ཤེས་པ་མེད་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། རྟོག་དང་བརྟག་པར་བྱ་བ་དག་གཉིས་པོ་ཕན་ཚུན་བརྟེན་པ་ཡིན་ཕྱིར། གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད། གང་ཚེ་རྣམ་པར་དཔྱད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཕྱིར་ན་ཐོབ་པ་མེད། དཔྱད་བྱ་རྣམ་པར་དཔྱད་བྱས་ནས། རྣམ་དཔྱོད་ལ་ནི་ཡོད། རྣམ་དཔྱོད་ལ་བརྟེན། རྣམ་དཔྱོད་ལ་ནི་བརྟེན་ཡོད་མིན། བརྟེན་མེད་ཕྱིར་ན་མི་དཔྱད་དེ། དེ་ཡང་མྱ་ངན་འདས་པར་བརྗོད། གང་གིས་འདི་ལྟར་འདི་ཉིད་བསྟན། དེ་ཉིད་ཤིན་ཏུ་དཀའ་བར་གནས། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཡོད་ཉིད་ལ་བརྟེན། ཤེས་ཡོད་ཉིད་ལ་བརྟེན་ཅི་ཡོད། འོན་ཏེ་ཤེས་བྱ་ལས་ཤེས་གྲུབ། ཤེས་བྱ་ཡོད་ལ་བརྟེན་ཅི་ཡོད། ཅི་སྟེ་དེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ཡང་ནི་དེ་མེད་འགྱུར། གལ་ཏེ་བུ་མེད་ཕ་མེད་ན། བུ་ཉིད་གང་ལས་འབྱུང་། གལ་ཏེ་བུ་མེད་ཕ་མེད་ན། གལ་ཏེ་བུ་མེད་ཕ་མེད་ན། དེ་ནི་གང་ལས་འབྱུང་བ་ཉིད། བུ་མེད་པར་ནི། བུ་མེད་པར་ནི་ཕ་མེད་པ། དེ་བཞིན་དེ་ཉིད་མེད་པ་ཉིད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་རྟོགས་པ་བཞིན། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཡོད་པ་ནི་ཅིས་མི་རྟོགས། མྱུ་གུ་ལས་གཞན་ཤེས་པ་ཡིས། ས་བོན་ཡོད་ཅེས་རྟོགས་འགྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པས། ཤེས་པ་ཡོད་ཉིད་གང་ལས་རྟོགས། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་ཡང་། པདྨའི་སྡོང་པོ་ལ། པདྨའི་སྡོང་པོ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་བྱས་པ་ཡིན། རྒྱུ་ཡིས་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་ཡི་ཉིད་ལས་སྐྱེས་ཕྱིར། རྒྱུ་ཡི་འབྲས་བུ་སྐྱེ། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། དབང་འབྱོར་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨོས། འབྱུང་ན་ཞེ་ན་དེ་ལྟ་མོད། མིང་ཙམ་ལ་ཡང་དེ་བཞིན། མིང་ཙམ་ལ་ཡང་ཅི་ཞིག་སྔར་ཡོད་ཀྱང་། ས་སོགས་དུ་མ་དང་མི་རྟག་ཡོད་མིན་ལྷ་མིན་ཞིང་། བསྒོམ་བྱ་ཉིད་དང་མི་གཙང་བས། འདི་ནི་དབང་ཕྱུག་ཉིད་མ་ཡིན། དབང་ཕྱུག་ན་དབང་ཕྱུག་གང་མིན་ཡོད་མེད་ཕྱིར། བདག་མེད་ངང་ནས་ག་ཟེར་འདིར། བསམ་པ་མིན། བསམ་མིན་པ་ཡི་བྱེད་པོ་ཡང་། བསམ་མིན་བརྒྱུད་པས་ཅི་ཞིག་བྱ། དེ་ཕྱིར་འདུས་པའང་གང་ཞིག་ཡིན། བདག་ནི་དེ་གང་དང་། བདག་ནི་དེ་གང་ལ་སོགས་དང་། ས་དབང་ཕྱུག་ངོ་བོ་བདག་མེད་ན། ཤེས་པ་ཤེས་བྱ་ལས་སྐྱེས། ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོག་མེད་པ་དེ། ཐོག་མེད་འདི་ལས། ཐོག་མེད་བདེ་སྡུག་ལས་ཡིན། དེ་ཡིས་གང་ཞིག་སྐྱེས་པ་མེད། རྒྱུ་ལ་ཐོག་ཡོད་མེད་ན། འབྲས་བུ་ཐོག་མ་ག་ལ་ཡོད། རྟག་ཏུ་ཅིར་བྱེད་མེད་དེ། དེ་ནི་གཞན་ལ་ཐོག་ཡིན་ཏེ། ཅེས་མིན་གཞན་ཡོད་མིན་ན། དེ་འདི་གང་ལ་ཐོག་ཡོད། གལ་ཏེ་ལྟོས་ནས་ཚོགས་པ་ཉིད་རྒྱུ་ཡིན་ཕྱིར། གལ་ཏེ་ལྟོས་ནས་ཚོགས་པ་ཉིད་རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། ཚོགས་རྣམས་ཀྱི་གང་། ཚོགས་རྣམས་ཀྱི་དབང་ཕྱུག་མིན། དེ་མིན་པ་ནི་སྐྱེས་པ་མིན། གལ་ཏེ་དབང་ཕྱུག་མི་འདོད་བཞིན། ཅི་ནའང་གཞན་གྱི་དབང་དུ་ཐལ། འདོད་ནའང་འདོད་ལ་རག་པར་འགྱུར། འདོད་ན་རག་ལས་འགྱུར། ཕྱིར་ན་དབང་ཕྱུག་ག་ལ་ཡིན། གང་དག་རྡུལ་ཕྲན་ལྟར་སྨྲ་བ། དེ་དག་ཀྱང་ནི་སྔར་བཟློག་ཟིན། ཚོགས་དག་པར་འགྲོ་བ་ཡི། རྒྱུ་ཡིན་པར་ནི་རང་རྒྱལ་འདོད། ཉིད་དུ་དུས་ན་མེད་པ་ཞེས། བྱ་བའི་ཡོན་ཏན་མཉམ་གནས་ནི། ཚོགས་ཤེས་བྱ་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། གཅིག་ལ་རང་བཞིན་གསུམ་ཉིད་དེ། རིགས་མིན་དེས་ན་དེ་མི། འགྲོ་དེ་བཞིན་ཡོན་ཏན་ཡོད་མིན་ཏེ། སོ་སོའི་རྣམ་གསུམ་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། སྲིད་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་མ་ཡིན། དངོས་རྣམས་དེ་རྒྱུ་རང་བཞིན་ནི། དངོས་པོ་རྣམས་བྱས་མ་ཟིན་ནམ། དངོས་པོ་རྣམས་བྱས་མ་ཟིན་ནམ། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བ་མེད། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་ཕྱིར་ཐམས་ཅད་དང་བདེ་སོགས་མེད། བདེ་སོགས་རྟག་པ་ཉིད་དུ་ཡང་། ནམ་ཡང་ཡོད་པ་ཡོད་མ་ཡིན། བདེ་སོགས་བསགས་པ་ཉིད་ཡོད་ན། མྱོང་བྱེད་ཀྱིས་འཛིན་མ་ཡིན། དེ་ཉིད་ཕྲ་མོར་གྱུར་ནས་ནི། རགས་དང་ཕྲ་བར་འགྱུར། རགས་དང་ཕྲ་བ་ཇི་ལྟར་ཡིན། རགས་པ་དོར་ནས་ཕྲ་གྱུར་པ། ཕྲ་རགས་དེ་དག་མི་རྟག་ཉིད། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། རགས་པ་དེ་ལས་གཞན་མེད་ན། བདེ་བ་གསལ་བར་མི་རྟག་འདིར་བདེ་བ་གསལ་བར་མི་རྟག་ཉིད། གལ་ཏེ་མེད་པ་འགའ་ཡིན་ནི། སྐྱེ་མེད་ཕྱིར་ཞེས། སྐྱེ་མེད་མེད་ཕྱིར་ཞེས་འདོད་ན། གསལ་བ་མེད་པ་ཕྱིར་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད། གལ་ཏེ་རྒྱུ་ལས་འབྲས་གནས་ན། ཟན་ཟ་མི་གཙང་ཟ་བར་འགྱུར། ངས་རས་ཀྱི་རིན་གྱིས་རས་བལ་གྱི། ས་བོན་ལ་བགོ་བར་བགྱི། འཇིག་རྟེན་རྨོངས་པས་མ་མཐོང་ན། དེ་ཉིད་ཤེས་ཀྱི། དེ་ཉིད་ཤེས་ཀྱི་བཞག་དེ་ཉིད་ཤེས་ཏེ། འཇིག་རྟེན་ལ་ཡང་ནི་ཡོད་པས། ཅི་སྟེ་མཐོང་མ་ཡིན། འདི་ནི་ཚད་མ་ཉིད་མིན་ན། གསལ་བ་མཐོང་བ་འདི་མ་ཡིན། ཚད་མ་མ་ཡིན། གལ་ཏེ་ཚད་མ་ཚད་མིན་ན། དེའི་ཞལ་རྫུན་པར་མི་འགྱུར་རམ། དེ་ཉིད་དུ་ནི་སྟོང་པ་ཉིད། བསྒོམས་པ་དེ་ཕྱིར་མི་འཐད་འགྱུར། བསྒོམས་པ་དེ་ཕྱིར་མི་འཐད་འགྱུར། ལྟ་བུ་རྨི་ལམ་མ་རིག་པ། དེ་ཡི་དངོས་མེད་རྫུན་མ་ཡིན་ཏེ། རྫུན་པའི་དངོས་པོ་དེ་ཡི་དངོས་མེད་གསལ་བ་རྫུན། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་དུ་རྣམ་རྟོག་ནི། དེ་ཡོད་པས་ནི་ནུབ་པར་འགལ་བས་ཡིན་ན། རྫུན་པ་འདི་བས་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོའང་འདོད་པ་ཡི། རྐྱེན་རྣམས་ལ་ནི་གནས་མ་ཡིན། གཞན་ནི་མ་འོངས་པ་ཡང་མིན། གནས་པའང་མ་ཡིན་འགྲོ་བ་མིན། རྨོངས་པས་བདེན་པར་གང་བྱས་དེ། རྒྱུ་ལས་འབྱུང་ལས་ནི་ཁྱད་ཅི་ཡོད། རྒྱུ་མེད་འཁྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་འཁྲུལ་པ། དེ་ནི་གང་ནས་འོང་འགྱུར་ཞིང་། གང་དུའང་འགྲོ་བར་བརྟག་པར་བྱེད། གང་ཞིག་གང་དུ་གང་ཞིག་གང་ནས་མྱོང་ཡིས་མཐོང་འགྱུར། དེ་མེད་མཐོང་འགྱུར། དེ་མེད་ན་མིན་པ། ཁྱོད་གཟུགས་བརྙན་ཚོགས་དང་དེ་ལ་དེ་ཉིད་ཇི་ལྟར་ཡོད། དངོས་པོ་ཡོད་པར་འགྱུར་བ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ལ་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། སྐྱེ་བ་བྲལ་བྱ་རྒྱུ་ཡིས་ཀྱང་། དངོས་པོ་མེད་པར་བརྗོད་དུ་མེད། སྐྱེ་བྲལ་རྒྱུ་ཡིས་ཀྱང་སྐྱེ་བ་བྲལ་བྱ་དངོས་པོ་མེད་པར་བརྗོད་དུ་མེད། གནས་སྐབས་དེ་དག་དངོས་མེད། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། མེད་ཚེ་དངོས་ཡོད་སྲིད་མེད་ན། དངོས་པོ་ཡོད་པར་ཅི་ནམ་ཞིག་འགྱུར། དངོས་པོ་གཅིག་ལ་མ་གྱུར་པར། དངོས་མེད་དེ་ནི་འབྲེལ་མི་འགྱུར། དངོས་མེད་དང་ནི་མ་འབྲེལ་ལའང་། དངོས་པོ་ཡོད་པས། དངོས་དང་ནི་དངོས་མེད་དང་མ་འབྲེལ་ལའང་། དངོས་པོ་ཡོད་པས་འགག་མེད་ཚེ། དངོས་པོ་མེད་པར་འགྱུར་མ་སྟེ། རང་གཞན་གཉིས་སུ་ཐལ་འགྱུར་ཕྱིར། དེ་ལྟར་འགག་པའང་ཡོད་མིན་ཞིང་། དངོས་པོའང་ཡོད་མིན་དེ་ཡི་ཕྱིར། འགྲོ་འདི་ཐམས་ཅད་ནི་རྟག་ཏུ་མ་བྱས་འགག་པ་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པ་དེ་ཉིད། དེ་ཉིད་དུ་ན་ཁྱད་པར་མེད། འདིར་སྟོན་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའང་། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེའམ་སྡུག་བསྔལ་གང་ཡིན་ལས། གང་ལས་ཡིན་མི་དགར་ཅི་ཡོད་དགར་ཅི་ཡོད། དེ་ནི་རྩ་ནས་ཀྱང་གང་ཞིག་སྲེད་པ། གང་ཞིག་སྲེད་ཅིང་གང་ལ་སྲེད། དཔྱད་ན་གསོན་པོའི་འཇིག་རྟེན་འདི། གང་ཞིག་འདིར་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་འགྱུར་བ་དེ། ཤེས་དང་ཉེར་ཞི་ཉིད་དང་ཤེས་བྱ་གང་ཡིན་ཐམས་ཅད་ནམ་མཁའ་འདྲ་ནི་བདག་འདྲས་ཡོངས་སུ་བཟུང་བར་བྱེད། ཐབས་དང་སྤྲུལ་པའི་རྒྱུ་དག་གིས། རབ་ཏུ་དཀྲུགས་དང་དགའ་བར་བྱེད། བདག་ཉིད་བདེ་བར་འདོད་པ་རྣམས་ཀྱིས། མྱ་ངན་འབད་རྩོལ། མྱ་ངན་འབད་རྩོལ་རྩོད་པ་དང་། ཕན་ཚུན་རྩོད་དང་འབད་པ་དང་། འདི་དག་གིས་ནི་ཚེ་ཕྱིན་འཚོ། བདེ་འགྲོར་ཡང་ནས་ཡང་དུ་སྟེ། བདེ་བ་བྱེད་ཅེས་ནི་ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་། སྲིད་པ་ན་ནི་སྲིད་ན་ནི་ཡང་ཟབ་མོ་དེ་ནི་དེ་ཉིད། དེར་ནི་དེ་ནི་དེ་ཉིད་མིན་འདི་འདྲ། འདིར་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་འདི་འདྲ་མིན། དེར་ཡང་དཔེ་མེད་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེ་ལྟར་མཐར་ཐུག་བྱུང་ཞིང་། འདི་ནི་ཚེ་ཡང་ཐུང་བ་ཉིད། དེ་ཡང་གསུམ་ལས་མེད་ནི། བྱེད་དང་བཀྲེས་དང་ངལ་བ་དང་། གཉིད་དང་ཚེ་དང་དེ་བཞིན་དུ། བྱེད་དང་འགྲོ་བ་དོན་མེད་ཅིང་། ཚེ་ནི་དོན་མེད་འདའ། ཚེ་ནི་དོན་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེར་ཡང་རྣམ་གཡེང་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེ་ན་ངན་སོང་ཆེན་པོར་ནི། ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེར་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་བ་སྟེ། སླར་ཡང་དག་པ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་འགྱུར་བར། ཨེ་མ་སྡུག་བསྔལ་འགྱུར་བར་དེར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཁྱོད། སྡུག་བསྔལ་ཁྱོད་གནས་འདི་དག་ཅི་ཡོད། མྱ་ངན་བྱ་བར་ཡོད་པས་ན། འགའ་ཞིག་ཡང་ཡང་ཁྲོས་བྱས་ཏེ། ཡང་ཡང་མི་འགྱུར་བ་དེར་ཤིན་ཏུ་སྡུག་བསྔལ་བ་གནས་ཀྱང་། བདག་ཉིད་འདིར་ལྷུང་བཞིན། དེ་ལྟར་རྒ་དང་འཆི་བ་དང་། དེ་བཞིན་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་ཟད་ཅིང་ན། ངན་སོང་ལྷུང་བས་སུ། ངན་སོང་ལྷུང་བ་མི་བཟད་ཡོང་། དེ་ལྟར་སྡུག་བསྔལ་མི་གཏོང་ན། བསོད་ནམས་སྤྲིན་ལས་ལེགས་འཁྲུངས་པའི། རང་གི་བདེ་བའི་ཚོགས་ཆར་གྱིས་ཞི་བྱེད། རང་གི་བདེ་བའི་ཚོགས་ཆར་གྱིས་ཞི་བྱེད་པར་བདག་ནམ་ཞིག་འགྱུར། ནམ་ཞིག་མེད་པ་མེད་ཚུལ་དུ་གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་བྱེད་པ་ལ་སྟོང་པ་ཉིད་ནི་སྟོང་ཞིང་རྒྱུས་ཟིན་པས། སྤྱོད་པ་ལ་འཇུག་པར་བཤད་པའི་ཕར་ཕྱིན་པའི་ལེའུ་སྟེ་དགུ་པའོ། འདི་བར་དུ་རིང་།